ཡོད་ཡོད་རེད་ཟེར། བྱམས་པ་ཡོད་ཡོད་རེད་མ་ད། གསོ་སྦྱོང་ད་ནི་ཚེས་པ་15་གསོ་སྦྱོང་རེ་ཚོགས་དགོས་ཀྱི་རེད་ཟེར། ཚེས་15་གསོ་སྦྱོང་རེ་ཚོགས་དགོས་ཀྱི་རེད་ཟེར། ཟླ་བ་ཕྱེད་ཀྱི་ཚེས་15་ལ། ད་ཟླ་བ་ཕྱེད་ཟེར་ན་ཚེས་15་ཚོ་ཁོ་གཉིས་དུས་གཅིག་རེད་བ། ཉི་མ་15་གསོ་སྦྱོང་རེ་ཚོགས་དགོས་ཀྱི་རེད་ཟེར། ཚོགས་དགོས་ཚོགས་དགོས། ཨ་ནི་དེ་འདྲའི་ཆེད་དུ་ཁྱོད་ལོ་གཅིག་ག་ཚོད་ཅིག་བརྩི་དགོས། ལོ་ཡོད་ནས་ཧ་ལས་ཀྱི་ཡོད་མ་རེད། ཁྱེད་ 26་འདྲ་བོ་ལས་ཀྱི་26་ལས་ཀྱི་ལབ་པ་མ་རེད། ལོ་གཅིག་ལ་22་མེད་པ་དང་22་མེད་པ་དང་23་མ་གཏོགས་མེད་མཁན་ཅིག་ད་ག་ནི་དེ་ཡིན་ཀྱང་། ཁྱད་པར་ཡོད་ནས་26་དབུ་དགོས་མཁན་ཅིག་དེ་ཡང་ཟླ་བ་13་ཡོད་ས་ན་ག་རེ་བྱེད་ཀྱི་ཡིན་ན་ཟེར་ན། དེ་ལ་ཡང་ཧ་ལས་ཀྱི་ཡོད་མ་ཤེས་ད་ལྟ་ས། གཞུང་ཆེན་ལ་གང་ཅི། དེ་བ་ཐག་ཆོད་ཡིན་པ་སྐྱོབ་ཐུབ། བ་ད་ནི་བ་ད། གཞུང་ཚིག་ཟེར་ན་ཡིན་པ། གཞུང་ཚིག་ཟེར་ན་ད་ཆ་ཚིག་ཡག་པོ་ངེས་མ་སོང་། ཀིང་རོ་ཆ་ཆ་ན་ཆ་ད། ཀུན་རིག་ཐམས་ཅད་ག་རེ་ཡིན། ཀིང་རོ་ཡ། ཀིང་རོ་ཆ་ཆ་ཐམས་ཅད་ལ། ཀུན་རིག་ཆ་ཆ་ཐམས་ཅད་འདི་ར། ཞི་གནས་སུ་འགྲོ་མ་འདུག་ར། ཨ་ལས་ཡེ་ནས་སོ། འདི་ནི་གང་བྲིས་ཟེར་ཡ་ད། དངོས་པོ་གང་དུ་བསྒོམ་པ་དེ་ལ་ག་ཚད་རེད། བཞི་བྱས་ཡིན་ར། བཞི་རེད། ད་ལྟ་དེ་ཞི་གནས་སུ་དངོས་པོ་གང་ཉིད་བསྒོམ་པ་དང་། དེ་ཐུབ་པའི་སུ་དངོས་པོ་གང་ཉིད་བསྒོམ་པ་གཉིས་ཡོད་ར། ད་ལྟ་དེ་ཞི་གནས་སུ་དངོས་པོ་གང་ཉིད་བསྒོམ་པ་བྱས། དེ་ཐུབ་པའི་སུ་དངོས་པོ་གང་ཉིད་བསྒོམ་པ་བྱས་ར། དེ་གཉིས་གང་བྲིས་ཟེར་ཡ། དངོས་པོའི་ཐུག་ས་དེ་དེ་ལ་ཐུག་པའི་ས་ང་ཚོ་ད་ཇི་ལྟར་བྱས་པའི་ཚུལ། ཇི་ལྟར་བྱས་པའི་ཚུལ། ཇི་ལྟར་བྱས་པའི་ཚུལ་ཟེར་བ་མ་ཡིན་པ་ད་ཟེར་ཡ་དེ་ཡིན་དོ། ཇི་ལྟར་བྱས་པའི་ཚུལ་མཉམ་དུ་ལས་ནས་ལྔ་བདུན་གྱི་དྲུག་གི། དྲུག་ལ། ཡ་ཡ་ཡ་ཡ། དེ་ལས། ད་དང་པོ་གྲངས་ཀ་རྒྱག་དགོས་འདུག་དབྱེ་བ་གཅིག་བསྡུ་བ་གཅིག་དབྱེ་བ་བསྡུ་བ་ནི། ཨ་ནི་ངེས་ཚིག་གཅིག་གོ་རིམ་གཅིག་ཨ་ནི་ཇི་ལྟར་བྱས་པའི་ཚུལ། ཡིན་པ་དང་། ད་དང་པོ་འདི་ར། དང་པོ་དབྱེ་བ་ར། མ་ཚིག་ནི་དང་པོ། ད་དང་པོ་ནི། མ་ཚིག་ཐ་མ་ཡིན་པ་ཡ་ཚིག་དང་པོ་ནི་མ་ཚིག་དང་པོ་ནི། མ་ཚིག་དང་པོ་ལས་མ། མ་ཆོས་ད་ལྟ་མ་ས་ཆེན་འགྲོ་བ་ཚིག་དང་པོ་མ། ད་ཡིན་མིན་ད་མིན་མིན་ད་དང་པོ་དབྱེ་བ་འདི་ར། ད་མིན་ན་མ་དང་པོ་ཚིག་ནི། ཁྱོད་དང་པོ་ཁ་ཐུག་རྡོ་རྗེ་མཁན་གྱི་རེད་དོ། ད་ཡ་དང་པོ་དབྱེ་བ་འདི་ར་ཟེར་དབྱེ་བ་འདི་ར་ཟེར། ཨ་ནི་ད་དབྱེ་བ་འདི་ལ་ང་ནི་དྲུག་བྱེད། དྲུག་དེ་ག་ཤ་ས། དྲུག་དེ་ད་ག་འདྲ་ག་འདྲ་དེ་ར་བ་ནི་མཐུན་པའི་གསོ་སྦྱོང་དང་ཨ་ནི་ཞི་གནས་གསོ་སྦྱོང་། བཀྲ་ཤིས་གསོ་སྦྱོང་། ནོན་པ་ཕྱིར་ལྡོག་པའི་གསོ་སྦྱོང་། ཨ་ནི་གསོ་སྦྱོང་14་པ་གསོ་སྦྱོང་15་པ། འོ་དེ་ར་ད་དེ་ན་གསོ་སྦྱོང་ལ་སྒྲ་བཤད་གང་བྱ་བ་རེད། གསོ་སྦྱོང་ལ་སྒྲ་བཤད་དེ་བྱ་གཉིས་འདྲ་པོ་ཅིག་ལེན་དགོས་འདུག་ནི་རེད་མ་སོང་གཉིས་ཀ་དེ་ད། བསླབ་པ་སོགས་ཀྱི་སྦྱོང་བ་བྱེད་པས་ན་གསོ་སྦྱོང་ལ་གཅིག་དང་། ནི་ཡང་གཞན་དག་གཅིག་འདུག་ད་ལྟ་བ། གཞན་དག་གཅིག་གཞན་དག་གཅིག་ད་དེ་གཞན་དག་འདུག་གས་ཁྱོད་ཡང་དེ་ལྟ་སི་ཏོ་རྙོག་དྲ་ཐོག་བཤད་ཡ་ན་ཡང་ད་དེ་ཚོ་ལ་དགའ་ཞིག་གཉིས་ཟེར་མ་ནས་གཉིས་ནི་དངོས་སུ་མི་བེད་བྱེད་ཡ་གཅིག་དེ་ཡིན་པ་བྱེད། ལབ་པ། ཁྱེད་ཡང་ཁྱོད་ལྟ་སི་ཏ་རང་མ་འདྲ་ཁྱོད་འདྲ་མི་འདྲ་ལབ་ཀྱི་འདུག་ཁྱོད་ཡང་ང་ལ་འདྲ་མི་འདྲ་ལབ་མ་ལབ་ཀྱི་འདུག་ཁྱོད་འདྲ་མི་འདྲ་ལབ་ཀྱི་འདུག་ད། ཡ་དང་པོ་དེ་འདྲའི་ཅིག་ཡིན་ང་ནི་རྙོག་དྲ་ཐུག་སོང་ན་ཡང་འདི་ཤེས་ཀྱང་། ད་ལྟ་དེ་ནི་དབྱེ་བ་དེ། ཁ་ཚ་ག་རེ་བཤད་ཤོག་ས་ཅིག་བཤད་ཤོག་ལབ་སོང་། ངེས་ཚིག་བཤད་ཤོག་ལབ། ད་ཤེས་མོ། ད་ཤེས་མོ། ད་རེད། ཡ་འོ། ཡིན་ནོ་བྱ་ཡི་ཐམས་ཅད་ལ་ལ་ར། འོ་ད་དེ་ང་ནི་གོམ་ཡག་གི་སྐད་ཆ་ཅིག་བཤད་ཀྱི་ས་རེད། ད་དེ་ནི་ངོ་ཚོ་ཅི་ན་ཚིག་མི་ཐུབ་པའི་ཀུན་རིག་ས་ཡི་ཐ་དེ་གང་བ་དེ་བཤད་ཀྱི་ས་རོ། རྣལ་འབྱོར་པ་རེད། གཞུང་ག་རེ་ཚིག་རེད་ལོ། ཡིན་ནོ་བྱ་ཐམས་ཅད་ལ། གཞུང་ཚིག་དེ་ལྟ་ཤོག་ཁྱེད། ཚིག་དེ་དང་པོ་ང་ནི་ས་ལས་དང་པོ་བྱས་མ་སོང་ཁྱོད་མགྱོགས་པོ་མགྱོགས་པོ་ལབ་ཆོག་དེ་མཛོད་ཚིག་ར། མཛོད་ཚིག་ར། མཛོད་ཚིག་ད་དངོས་པོ་གང་ཡིན་སྒོམ་པ་ལ་རེད་འདུག་ད་ཞི་གནས་གསོ་སྦྱོང་དངོས་པོ་གང་ཡིན་སྒོམ་པ་ལ་ར། ད་ཞི་གནས་གསོ་སྦྱོང་སྒོམ་པ་ལ་དངོས་པོ་གང་གང་གང་ཡོད་ཟེར་ན། གང་ན་གང་ཡོད། ཞི་གནས་གསོ་སྦྱོང་སྒོམ་པ་ལ་ར། ཞི་གནས་ཚོ་འདི་ག་ཞི་གནས་ཆ་མོས་པ་ཡིད་བྱེད་སྒོ་ནས་སྒོམ་པ་ཡོད་རེད། ཨ་ལ། འོ་རེད་འོ་རེད། འདི་ག་ས། འདོད་ཆགས་ཀྱི་སྙིང་པོ། དེ་ང་ཆགས་སོང་ད་ཆོས། ང་མི་སེམས་མོས་པོ་རེད་ཆོས་སོང་། ད་དེ་མི་ཆགས་སོང་། ད་མོས་པ་ཡིད་བྱེད་སྒོ་ནས་སྒོམ་ན་ཡོད་སོང་། ད་ཞི་གནས་མོས་པ་ཡིད་བྱེད་ད་ཞི་གནས་སྒོམ་པ་ལ་བ་ར། ད་ལྟ་ཞི་གནས་གསོ་སྦྱོང་དེ་ཡ་མོས་པ་ཡིད་བྱེད་སྒོ་ནས་སྒོམ་པ་ཡོད་རེད་ཟེར་བ་ར། ད་མོས་པ་ཡིད་བྱེད། ད་དེ་ང་གཉིས་ཁྱོད་ལ་ནི་ཕར་རྙོག་དྲ་བཤད་དགོས་ཐུག་སོང་ངོ་ད། དེ་ཡིན་པ་ཡིན་དེ་ཡིན་པ་ཡིན་དེ་ཡིན་པ་ཡིན། ཡོད་མ་རེད། ཡ་མོས་པ་ཡིད་བཞིན་འཁོར་ལོ། མོས་པ་ཡིད་བཞིན་འཁོར་ལོ་ཞི་གནས་གསོ་སྦྱོང་ཡོད། མེད་ཨ་ད། མོས་པ་ཡིད་བཞིན་འཁོར་ལོ་ཞི་གནས་གསོ་སྦྱོང་མེད་ཨ་ད། མོས་པ་ཡིད་བཞིན་འཁོར་ལོ་ཞི་གནས་གསོ་སྦྱོང་དེ་མེད་ཨེ་ཡིན། མོས་པ་ཡིད་བཞིན། ཡོད་ར། མོས་པ་ཡིད་བཞིན་ར། ཉེར་བསྡོགས་ཡིད་བྱེད་16་ཡོད་ཡོད་ཆེ། ཡོད། ཡོད་ར། ད་འདི་ག་ལ་དང་པོ་ཡ་མོས་པ་ཡིད་ར། བྱས་ཙང་མོས་པ་ཡིད་བཞིན་དུ་མོས་པ་ཡིད་བཞིན་དུ་རེད། དེ་ལྟར་ལ་དེ་མ་བྱས་མ་བྱས་མ་བྱས། བསྟན་པའི་སྒོ་ནས་ཡ་མི་སྡུག་པའི་སྒོ་ནས་ཞི་གནས་གསོ་སྦྱོང་ཡོད་ཆེ། ཅི་ཡོད་ཆོག་ཅི་ཡོད་ཆོག་ཁྱབ་པ་མི་དང་ཁྱབ་པ་ཡོད་པ་དང་། ཞི་གནས་གསོ་སྦྱོང་ལ་མ་རོ། ཞི་གནས་གསོ་སྦྱོང་ལ་ཨ་ནི་མེད་མཁན་དེ་ལ་ཡོད་ཅེས་ཨ་ནི་དེ་ག་ལ་ཡང་སོ་སོ་གི་ཐུགས་མ་ཤར་བ་དེ་ལ་ཨ་ནི། ཅིག་འདི་འདྲའི་ཡོང་གི་ཡོད་ས་རེད། ཉི་མ་རེ་རེ་གོང་དུ་བྱུང་བ་ཞི་གནས་ཡང་གསོ་སྦྱོང་ཡིན་ཆགས་མི་འདུག་ད། དང་པོ་ས་ཁུལ་ཚོ་ཞི་གནས་གསོ་སྦྱོང་ཆོས་ཅན། ཞི་གནས་གསོ་སྦྱོང་ཆོས་ཅན། ཡ་གསོ་སྦྱོང་ཡིན་མེད། ཞི་གནས་གསོ་སྦྱོང་གསོ་སྦྱོང་ཡིན་ཆགས། ཞི་གནས་གསོ་སྦྱོང་གསོ་སྦྱོང་ཡིན་ན་ཁྱི་ལས་ཐུང་ཐུང་བྱེད་དགོས་ད། ཨ་ཡིན། དེ་ཡང་ཐག་ཆོད་མ་ཡིན། ཞི་གནས་གསོ་སྦྱོང་ཆོས་ཅན། ཡ་གསོ་སྦྱོང་། མ་ཡིན་པར་ཐལ་ལན་དུ། ཁྱོད་མ་ཡིན་པར་ཐལ་འདོད་ལ་མ་ཡིན་པར་འདོད་ལ། ཨ་ཡ་ཞི་གནས་གསོ་སྦྱོང་ཆོས་ཅན་ཁྱོད་གསོ་སྦྱོང་མ་ཡིན། མ་ཡིན་པར་ཐལ་མ་ཡིན་མ་ཡིན་པར་ཐལ། འདོད་ལ་དེ་འདོད་ལ། གསོ་སྦྱོང་ལ་ཡ་སྒྲུབ་དང་མ་ཡིན། དྲང་ངེས་དང་ཤེས་རབ་ཅན་དེ། ཁྱེད་ལས་ཡག་གི་ཡོང་མ་རེད། འདི་དུས་དུས་རིང་པོ་ནས་དྲང་དབྱེ་བ་བཞག་རེད། གསོ་སྦྱོང་གི་དབྱེ་བ་ལ་ལ་རེད། གསོ་སྦྱོང་གི་དབྱེ་བ་ལ་ཡ་སྒྲུབ་དང་མ་ཡིན། དུ་བྱ་ཁ་བྱེད་རོགས་དྲང་ངེས་མི་ཁ་ཉིན་ཉོག་ཁྲི་བྱེད་ལྟ། ཆི་སི་དེར་ད་ཆོས་ཀྱི་རེད་མ་སོང་རེད་མ་རེད་མ་སོང་རེད་མ་སོང་། ཕ་སོ་ཚེ། ཤེས་རབ་ཀྱི་དབྱེ་བ་གཙོ་བོ་དགུ་མ་ཞིག་ནི་ཞི་གནས་གསོ་སྦྱོང་མ་ཡིན་པ། ག་འདྲ་ཟེར། ཞི་གནས་གསོ་སྦྱོང་འདི། ཁྱེད་ག་འདྲ་ཡིན་ཡང་ཆ་ཆེ་ཐག་ཡོད་ན། སྤང་བྱ་སྔར་ས་དག་པའི་དབང་དུ་བྱས་ནས་ཞི་གནས་གསོ་སྦྱོང་བཞག་ར། ཨོ་དེ་རེད། དེ་བཞག་དེ་བཞག་ཕྱིན་ཅི་ལོག་པའི་ཆེད་དུ་ཅི་ནས་ནི་ག་བཞག་རེད། མཐུན་པའི་གསོ་སྦྱོང་། མཐུན་པའི་གསོ་སྦྱོང་དེ་རེད། ད་ཞི་གནས་གསོ་སྦྱོང་ཡོད་རེད། ད་ཞི་གནས་གསོ་སྦྱོང་འདི་གསོ་སྦྱོང་ཡིན་བཞག་རེད། ཆ་མ་གཏོགས་བྱས་ཏེ་བཞག་ཡོད་རེད། ད་ཁྱད་པར་བྱས་ཤིང་། ཡིན་པའི་དབང་དུ་བྱ་བ་མ་ཡིན། མ་ཡིན་པའི་དབང་དུ་བྱ་བ་མ་ཡིན་ཚེ། དེ་ཡང་རྙོག་དྲ་བྱེད་པའི་དབང་དུ་བྱ། རྙོག་དྲ་ཅིག་ཡོད་ས་རེད། དེ་ཅི་ཡག་པོ་ལྟ་ཆོག་སོང་ནས་བཞག་ངས་དྲི་བ་ཀུན་ལ་ལན་རྒྱག་ཡོད་རེད། དེ་དེ་དེ་དེ། སྤང་བྱ་སྔར་ས་དག་པའི་དབང་དུ་བྱས་ནས་ཞི་གནས་གསོ་སྦྱོང་བཞག་ར། འོ་དེ་རེད་བཞག་ཕལ་ཆེར་ཁྱེད་ཚོ་དེ་རེད། དེ་ཕྱིར་ན་རེད། འོ་དེ་རེད་དེ་རེད། དེ་ད་ཆ་མ་མ་ཆོག་ལ། ཕལ་ཆེར་ཚང་མ་ཁྱེད་ལས་ཐུག་ས་མ་རེད་ལ། ཡོད་ན་ཡོད། སྤང་བྱ་སྔར་ས་དག་པའི་དབང་དུ་བྱས་ནས་ཞི་གནས་གསོ་སྦྱོང་མ་ཡིན་ན། ཡིན་ས་རེད། ཡོང་མི་ཡོང་ལ། གསོ་སྦྱོང་བྱ་ཚུལ་ཡོད་ཀྱང་དེ་གསོ་སྦྱོང་ཡིན་དུ་ཡིན་ཏེ་ཡིན་ཏེ་ཡིན་ཏེ་ཡོད་ཡིན་ཡོད་དེ་ཡིན་ཏེ་ཡིན་དུ་ཡོད་རེད་བ་ད་ཁྱོད། ཕྱིན་ཅི་ལོག་པའི་དབང་དུ་བྱས་ནས་ཡང་ཞི་གནས་གསོ་སྦྱོང་མི་རུང་ཞིང་། ཕྱིན་ཅི་ལོག་པའི་སྤང་བྱ་སྔར་ས་དག་པའི་དབང་དུ་བྱས་ནས་ཞི་གནས་གསོ་སྦྱོང་མི་ཆོག་ན། ཡ་ཕྱིན་ཅི་ལོག་པའི་ཆེད་དུ་སྤང་བྱ་སྔར་ས་དག་པའི་དབང་དུ་ཞི་གནས་གསོ་སྦྱོང་བྱ་མི་འདུག་ཐེག་ཆེན་གསོ་སྦྱོང་། ག་འདྲ་ཟེར། སྤང་བྱ་སྔར་ས་དག་པའི་དབང་དུ་བྱས་ནས་ཞི་གནས་གསོ་སྦྱོང་བྱ་མི་འདུག་ང་ནི་ཡང་ཏོག་ཕྱིན་ཅི་ལོག་པའི་ཆེད་དུ་ཞི་གནས་གསོ་སྦྱོང་བྱ་མི་རུང་ཡོད་ཅེ་ན། ད་མ་འགྲོ་ཟེར། ཞི་གནས་གསོ་གཉིས་བཞག་ར་ལས། གཉིས་གཉིས་བཞག་ག་བྱེད། གཉིས་བཞག་པའི་ཕྱིར། དེ་རིམ་པས་གྲོས་བྱ་བ་ཅན་ཡིན་ས་རེད་ད། དེ་ཡོད་ཡིན་པའི་ཕྱིར་ཞི་གནས་གསོ་སྦྱོང་མ་ཡིན། ཡོད་ཡིན་པའི་ཡིན་གྱི་མི་མ་ཆགས་པའི་ཆེད་དུ་དེ་རེད་ཁྱེད། ངས་དེ་ལ་དེ། ཡོད་ཡིན་པའི་ཕྱིར་ཐོག་མ་ཐོག་ཐོག་མ་བྱེད་ཡ་མི་འདུག་ལ་གོ། ཤེས་རབ་ཀྱི་བསླབ་པ་གཙོ་བོ་ཡིན་ན་ཞེས་ཞི་གནས་གསོ་སྦྱོང་མ་ཡིན་པ། ཤེས་རབ་ཀྱི་བསླབ་པ་ཏིང་ངེ་འཛིན་བསླབ་པ་བསླབ་པ་གསུམ་ཡིན་པ། བསླབ་པ་གསུམ་ཡོད་ཀྱི་བཞག་རེད། གསོ་སྦྱོང་ཟེར་བ་དེ་ཡང་བསླབ་པ་གསུམ་ལ་བཞག་ཡིན་པའི་ཕྱིར། བསླབ་པ་གསུམ་ལ་བརྟེན་ནས་བཞག་རེད། བྱས་ཙང་བསླབ་པ་གསུམ་ལ་བཞག་ར། དེ་བཞག་པ་ཡིན་ན། སྐུར་བའམ་སྐུར་བཅུག་པ་བདག་གིས་སོ། སྔགས་པས་ཀྱང་མ་བྱིན་ནོ། མ་ཤ་ཀ་ངའོ་ཞེས་པའི་གཞུང་དུ་གོ་རེ་ཅེས། སྐུར་བ་མ་སང་། ཨ་ནི། སྐུར་བའམ་སྐུར་བཅུག་པ་བདག་གིས་སོ། སྔགས་པས་ཀྱང་མ་ཤ་ཀ་ངའོ་ཡ། སྐུར་བའི་ཕམ་པ་ག་ཚོད་རེད་དམ། མ་བྱིན་པར་ལེན་པའི་ཕམ་པ་ག་ཚོད་ཡིན་པ་རེད། ད་མ་བྱིན་པའི་ཕམ་པ་མཉམ་དུ་ནི་ཐད་ཀར་སོ་སོའི་ལོག་པ་ག་ཚོད་ཡོད། ཐད་ཀར་སོ་སོའི་ལོག་པ། ལོག་པ་ཡ། ལོག་པ་ལོག་པ། མཉམ་དུ་སྤྱོད་པའི་ས་བཅད་ལ། ས་བཅད་ལོག་པ། གསུམ་ཡོད། གསུམ་ཡ་ད་ཡ་གསུམ་དེ་ཡ། ས་བཅད་དེ་དེ་ཚད། ཡ་ཅི་ཤོད་ལེ། གསུམ་དེ་འདི་ལ་ད་མི་ཚངས་སྤྱོད་པའི་ཕམ་པ། ཨ་ནི་མ་བྱིན་ཁོ་རང་ར། ཨ་ནི་སྲོག་གཅོད་པའི་ཕམ་པ། ཨ་ནི་མི་ཆོས་ལ་མི་རྫུན་སྨྲ་བའི་ཕམ་པ། འོ་དེ་ར། ད་མི་ཚངས་པ་སྤྱོད་པ། ཨ་ནི་སྲོག་གཅོད་པ། ཨ་ནི་རྫུན་སྨྲ་བ་ར། འདི་གསུམ་ཁོ་རང་ཚོའི་བཞི་ར། ཡིན་པ་ཐག་རེད། ཡིན་པ་ཐག་ད་མ་བྱིན་ནས་ཕམ་པ་བཞི་ཆགས་འགྲོ་ར། ཕམ་པ་བཞི་ཡིན་པ་ཡིན་ཡང་ཕམ་པ་ཁོ་རང་ཡིན་པ་ནི། བཞི་ཡོད་བཞི། བཞི་ཡོད་ར། འདི་བཞི་དེ་རེ་རེ་དེ་བྱ་རྒྱུ་མེད་པའི་ཕྱིར། དང་པ་ལྷག་མ་ཨ་ནི་ལྟུང་བྱེད་སོར་བཤགས་ཉེས་བྱས་ར། ཡ་ཡིན་པར་ཐལ། ཡིན་པ་རེད། མ་ཡིན་པར་ཐལ། ཕམ་པ་བཞི་ཡོད་མེད་ཁོ་རང་སྡོམ་སུ་བྱས་དང་། སྡོམ་བྱས་པ་དང་སྐད་ཡིག་སྐད་ཡིག་ཡ། བསང་བྱ་ཟེར་བ་མི་བྱ་བ་ཚུལ་ཁྲིམས་པ་དང་བཅས་པ་ཡི་ཆོས་བཞི་ནི་གསུངས་པ་ཡིན། ཡ་ཡིན་པར་ཐལ། ཡིན་པ་རེད། ལྷག་མ་13་ད་ལོ་ཁོ་ཚོ་ད་ལྟུང་བ་སྡེ་ལྔ་ཡོད་ལ། ལྟུང་བ་སྡེ་ལྔ་ད་མ་ཡིན་པར་ཐལ། ད་མ་བྱིན་ད་མ་ཡིན་ད་ཆུ་ཚོད་གཙོ་བོ་རེད་ལེ། མ་བྱིན་ལེན་པའི་ མ་བྱིན་ལེན་པའི་ཕམ་པ་འདུག་ལ། ད་མ་བྱིན་ལེན་པའི་ཕམ་པའི་ཁོ་ཚོ་ཡིན་ན་མ་བྱིན་ལེན་པའི་ཕམ་པའི་མཚན་ཉིད་ཡ་བྱ་རྒྱུ་མེད་པའི་ཕྱིར། ཡ་ཟེར་ར། མིང་དང་། བཅས་ལྡན་དགེ་སློང་གིས་རང་ལས་ནོར་ཐ་དད་པའི་མི་ཡིས་བདག་ཏུ་འཛིན་པའི་རྫས་རིན་ཐང་ཚང་བའམ། འདུ་ཤེས་མ་འཁྲུལ་བ་ཀུན་སློང་རྐུ་སེམས་ཀྱིས་རང་ངམ་བསྐོས་པ་གང་རུང་གིས་ལུས་ངག་ཏུ་བསྒྲུབ་ཅིང་མཐར་ཐུག་འདིའི་རྐྱེན་གྱིས་ཤི་བ་མ་རེད་མ་རེད། མཐར་ཐུག་འདིའི་རྐྱེན་གྱིས་ཐོབ་པ་ན། མཐར་ཐུག་ཐོབ་སྐྱེས་པ་ན། མཐར་ཐུག་ཐོབ་སྐྱེས་པ་ན། མཐར་ཐུག་ཤི་བ་ལ་ཡང་མ་བཅས་ལྡན་དགེ་སློང་གིས་རང་ལས་མཐར་ཐུག་ཐོབ་སྐྱེས་པ་ན། བཅས་ལྡན་དགེ་སློང་གིས་རང་ལས་ནོར་ཐ་དད་པའི་མི་ཡིས་བདག་ཏུ་བཟུང་བའི་རྫས་རིན་ཐང་ཚང་བ། འདུ་ཤེས་མ་འཁྲུལ་བ་ཀུན་སློང་རྐུ་སེམས་རྒྱུན་མ་ཆད་པ་རང་ངམ་བསྐོས་པ་གང་རུང་གིས་ལུས་ངག་ཏུ་བསྒྲུབས་ཏེ་མཐར་ཐུག་ཐོབ་པ་སྐྱེས་པ་ན་ཨ་ནི་ཕམ་པ་བྱུང་གི་རེད། ཡ་དེ་ནི་ཅི་ཡིན་པ་ལ། ད་མ་ཡིན་པ་ད། ད་ཕམ་པ་ལ་ད། ད་དེ་ནི་ཡིན་དུས་སྐབས་སུ་ཡ་ད་དེ་ཕམ་པའི་གི་ད་ཁོ་རང་གི་དེ་མཚན་ཉིད་ཡོད། དེ་ཕམ་པའི་མ་བྱིན་ལེན་ཕམ་པའི་མཚན་ཉིད་ཡོད། ད་འདི་ལ་ཁོ་དེ་ཁ་ལོ་ད། མཚན་ཉིད་དེ་ལ་མ་བྱིན་ལེན་ཕམ་པའི་མཚན་ཉིད་དེ་ལ་ཁོ་རང་ད་ག་ཚོད་ཡན་ལག་ག་ཚོད་ཚང་འདུག་ད། བཅས་བྱ་ལ་ བཅས་བྱ་ལ་ད་འདི་ཡོད་ད། ད་འདི་ཡོད་ད་ག་ཉིད་ཡིན་དེ་ལ་ཚུགས་ལ། བཅས་ལྡན་དགེ་སློང་གིས་ཟེར་བ། ད་འདི་ལ་ད་ག་ཉིད་འདི་ནི་ད་དང་པོ་བཅས་ལྡན་དགེ་སློང་ཡིན་པ་དགེ་སློང་ཨ་ནི་རང་ལས་ནོར། རྫས་ཐ་དད་པ། རང་ལས་ནོར་ཐ་དད་པ། ཨ་ནི་མིས་བདག་ཏུ་བཟུང་བ། བདག་ཏུ་བཟུང་བ། ཨ་ནི་རྫས་རིན་ཐང་ཚང་བ། ཨ་ནི་འདུ་ཤེས་མ་འཁྲུལ་བ། ཨ་ནི་ཀུན་སློང་རྐུ་སེམས་རྒྱུན་མ་ཆད་པ། རང་ངམ་བསྐོས་པ། བསྐོས་པ་དེ་ཨ་ནི་ རང་རང་གི་ལུས་ངག་ཏུ་བསྒྲུབས་ཏེ། ཨ་ནི་མཐར་ཐུག་ཐོབ་སྐྱེས་པ་ན་ཕམ་པ་སྐྱེ་གི་རེད། མ་བྱིན་ལེན་ཕམ་པ་སྐྱེ་གི་རེད། ད་ཅི་ད་ད་ཡིན་ན་ཨ་ཚོ་བདུན། འདི་བཞག་གི་རེད། འདི་རེད་ད། འདི་ར། ད་འདི་རེད་རེད་ད། འདི་སྔ་མ་འདི་ཟེར་དེ་ད་འདི་ནང་ལ་ཡང་འདི་ལ་ཁྱད་པར་འགྲོ་གི་ར་རྫས་རིན་ཐང་ཚང་བ། ཡ་ད་འདི་ར་ད་ཤོག་རེད། མ་ས་ཀ་མ་ས་ཀ་ང་། མ་ས་ཀ་ང་ཨ་ནི་ཀ་ས་པ་བཞི། འདི་ནས་ཅིག་འདི་སྔ་མ་ སྔ་མ་འདི་ཡུལ་དུ་སུ་ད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 ེ་ས་དེ་ཚོ་ལ་ག་རེ་བྱེད་རེད་ཡ། དེ་སང་གི་རྒྱལ་པོ་ཁྲིམས་ད་ཡང་རྒྱལ་པོ་ཡོད་མ་རེད་དེ་སང་། རྒྱལ་པོ་ཡོད་མ་རེད་དེ་སང་དུས་ཚོད་ ད་ཁྲིམས་ད་མེད་ན་འདི་ཡང་ དེ་སང་སྒོར་མོ་དེ་ལ་པེ་ཤ་དེ་ལ་པེ་ཤ་དེ་ལ་ད་དེ་སང་ད་མི་ང་ཚོ་སོ་སོ་ལ་ཡོད་ར་ད་དེ་མི་ཁོང་སོ་སོ་ལ་ཁྲི་གཅིག་དང་འབུམ་གཅིག་དང་གཉིས་ད་དུ་ཡོད་ར་ད་མི་ཁྱོད་རང་འདྲ་བོ་ཡོད་ན་འབུམ་ཁྲི་གཅིག་གཅིག་ལ་ང་ཚོ་དེ་ལོ་ཚང་རོགས་བྱ་དགོས་ར། ཁྱེད་ལ་དེ་ཁྱོད་ལ་ཡག་པོ་ལ་ཡག་པོ་ལ། ཁྱོད་ཤག་ནས་ཁུ་མ་གི་པེ་ཤ་རྐུ་བ་ནས་ཁྱོད་ག་ཚོད་བློ་ཕམ་གི་ ད་ཅི་ངས་ཚེ་འདི་བཞག་སང་འདི་ཡང་ཁྱད་པར་ཡོད་ས་ན། དུས་དུས་ས་ཡིན་ལ་ཡ། མི་དུས་དུས་སུ་བཞག་སང་འདི་ད་དེ་སང་གི་དུས་སུ་ར། འདི་ད་བཞག་པ་ནི། སྲོག་དང་སྲོག་ཁྲིམས་ཡོད་ར། སྲོག་ཁྲིམས་འདི་ལ་འགལ་རྐུ་མ་འདི་བརྐུས་ན། ཨ་ནི་མི་ཚང་གཅིག་མ་ལ་མ་བྱིན་ལེན་ཕམ་པ། འདི་དེ་རེད་ད་ས་པེ་ཤ་བཞག་ཡ་ར་སྒོར་སྒོར་བཞག་ཡ་ར། ད་འདི་རྒྱ་གར་གཞུང་ལ་ཡ་ར་ད་ཅི་བརྐུས་ན་སྲོག་ཁྲིམས། འདི་ལ་ཡ་ད་དཔེ་ན་དུས་ཀྱི་ད་ལྟའི་ས་འབུམ་བཅུ་འབུམ་གཅིག་ཙམ་ལ་འདི་ནི་ད་ལྟ་བ་རེད་མ། ད་འདི་འདི་འདྲ་བས་ན་ཡ་ད་ད་ཁྲི་གཅིག་གི་ཡ་ད་འབུམ་བཅུ་འབུམ་གཅིག་གི་ཡ་འབུམ་གཅིག་གི་ཡ་ཨ་ནི་ཅ་ལག་གཅིག་ཡ་བཅས་ལྡན་དགེ་སློང་གཅིག་གི་ཡ་རྐུ་བ་ཡིན་ན་ད་འབུམ་གཅིག་ཅ་ལག་རྐུ་བ་ཡིན་ན་ཨ་ནི་ཡ་བཅས་ལྡན་ད་ཚང་ཡིན་དེ་མ་ཡིན་ན། རྫས་རིན་ཐང་ཚང་བ། དེ་གང་ཟག་དེ་ལ་འབུམ་གཅིག་གི་ དེ་སང་གི་དུས་སུ་མེད་པས། དེ་སང་གི་དུས་སུ། ར། དེ་སང་གི་དུས་སུ་འབུམ་གཅིག་རྐུ་བ་ཡིན་ན། ཡིན་ན་ཡ་དེ་ནི་ཡིན་ན་ཨ་ནི་ཡ། འབུམ་གཅིག་རྐུས་ན་ཡིན། ཡ་དེ་ནི་ཡིན་ན། ཁྲི་གཅིག་རྐུས་ན་མ་ཡིན། ཡ་དེ་ནི་ཡིན་ན་ཡ་ཨ་ནི་དགྲ་བཅོམ་པའི་ཡ་དགྲ་བཅོམ་པའི་ཅ་པ་དེ་ཡ། དགྲ་བཅོམ་པའི་ཅ་པ་ཅ་པ། ཅ་པ་ལ་ཡིན་ན་ཡིན་ན་དགྲ་བཅོམ་པའི་ཅ་པ་དེ་ཡ་རྐུ་ན། དགྲ་བཅོམ་པའི་ཅ་པ་དེ་ཨ་ནི་བཅས་ལྡན་དགེ་སློང་གཅིག་གི་ཡ་རྐུ་ན། མ་བྱིན་ལེན་ཕམ་པ་བྱུང་ཡིན་པ་ད། ཅ་པ་དེ་ཨ་སི་ཡ་ལ་ར། ཡ་ཅེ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 ། འདོད་པས། འདོད་པས། ཡ་ད་ཡིན་དུས་ཁྱད་པར་དེ་ཡ། བཅས་ལྡན་དགེ་སློང་ཅིག་གིས་ཡ་ཁུར་ན་རྫས་དེ་དག་ཚང་ཁྱབ་ན། ཁྱབ་སྟེ། ཁྱབ་ན། ཁྱབ་པ་རིགས་སད་ཀྱིས་ཆོག་ཡ་ད། རྫས་དེ་དག་ཚང་བ་རེད། རྫས་དེ་དག་ཚང་བ་རེད། རྫས་དེ་དག་ཚང་ཡིན་པ་ད། རྫས་དེ་དག་ཚང་བ་ན། ཨ་ནི་རྫས་དེ་དག་ཚང་བ་རེད། རྫས་དེ་དག་ཚང་བ་ན་ཨ་ནི་ཡ་དགྲ་བཅོམ་པ་གིས་ཡ། ཡ་ཁྱད་པར་དེ། ཨ་ནི་འདི་ནི་བཅས་ལྡན་དགེ་སློང་དེ་ལ་ཡ། མ་བྱིན་ལེན་པའི་ཕུང་པོ་འབྱུང་ཡིན་པ་ད། རྫས་དེ་དག་ཚང་ན་འབྱུང་སྟེ། ག་རེ། དེ་ནི་བཅས་ལྡན་དགེ་སློང་དེ་ལ་ཡ་མ་བྱིན་ལེན་པའི་ཕུང་པོ་འབྱུང་ཡིན་པ་ད། ཀུན་ན། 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 འདོད་དེ། འདོད་ལ། མ་བྱིན་ལེན་པའི་ཕུང་པོ་འབྱུང་མ་ཡིན་པར་ཐལ། འདི་ནི་དགྲ་བཅོམ་པ་དེ་ཡ། འདི་ནི་བཅས་ལྡན་དགེ་སློང་དེ་ལ་ཡ། ཡ་འདི་ནི་བཅས་ལྡན་དགེ་སློང་དེ་ལ་ཡ། མ་བྱིན་ལེན་པའི་ཕུང་པོ་འབྱུང་མེད་པར་ཐལ། འདི་ནི་དགྲ་བཅོམ་པ་གིས་ཡ། དགྲ་བཅོམ་པ་ལ་རྫས་དེ་དག་ཚང་མེད་དེ། མ་བྱིན་ལེན་པའི་ཕུང་པོ་འབྱུང་མེད་པར་ཐལ། བཅས་ལྡན་དགེ་སློང་དེ་ལ། འདི་ནི་དགྲ་བཅོམ་པ་གི་མཚན་ཉིད་ཡ། མ་བྱིན་ལེན་པའི་ཕུང་པོ་འབྱུང་བའི་མཚན་ཉིད་ཆ་ཚང་མ་ཚང་ཞིག་མ་བྱིན་ལེན་པའི་ཕུང་པོ་མཚན་ཉིད་ཆ་ཚང་མ་ཚང་། མ་བྱིན་ལེན་པའི་ཕུང་པོ་མཚན་ཉིད་ཆ་ཚང་ཚང་ལ། མ་བྱིན་ལེན་པའི་ཕུང་པོ་མཚན་ཉིད་ཆ་ཚང་འབྱུང་བ་དེ་དགེ་སློང་དེ་ལ། དེ་ནི་བཅས་ལྡན་དགེ་སློང་དེ་ལ། ཁྱབ་པ་ཅན་གང་དེ་ལ་འདི་ང་ཕུང་པོ་འབྱུང་རེད། བཅས་ལྡན་དགེ་སློང་ཕུང་པོ་འབྱུང་རེད། དེ་ནི་བཅས་ལྡན་དགེ་སློང་དེ་ལ་མ་བྱིན་ལེན་པའི་ཕུང་པོ་འབྱུང་བ་མ་ཡིན་པར་ཐལ། མ་བྱིན་ལེན་པའི་ཕུང་པོ་འབྱུང་བ་མ་ཡིན་པར་ཐལ། དེ་ནི་མ་བྱིན་ལེན་ཕུང་པོ་མ་བྱིན་ལེན་པའི་ཕུང་པོའི་གི་མཚན་ཉིད་ཆ་ཚང་མ་ཚང་བ་དེ་བཅས་ལྡན་དགེ་སློང་འབྱུང་བ་ཐལ། འབྱུང་རེད། ཡ་འབྱུང་བ་མ་ཡིན་པར་ཐལ། ཡ་དེ་ནི་ཡ། ཚང་བ། མཚན་ཉིད་ཆ་ཚང་མ་ཚང་བར་ཐལ། ཡ། བདག་ཏུ་བཟུང་བ་དེ་མ་ཚང་བ་ཁྱད། ད་དུ་བ་ཐོས་ཆོས་ཅན་མ་ཡིན་པར་ཐལ་ར། ཨ་ནི་ཐད་ཀར་གསལ་བྱེད་ངོས་འཛིན་མེད་པའི་ཕྱིར་དང་། ཐད་ཀར་གསལ་བྱེད་ག་བ་རེད། སྤང་། དེ་ཡ། མཐུན་དཔེ་གསོ་སྦྱོང་བ་དེ་ཡིན་ན། མཐུན་དཔེ་ཐད་ཀར་སྤང་ཞེས་དེ་རེད་ད། བླང་བྱ་སྒྲུབ་པའི་སྒོ་ནས་ཨ་ལས། དེར་སྦྱང་ཡིན་པའི་ཕྱིར། བླང་བྱའོ། ད་དེ་ཞི་གནས་གསོ་སྦྱོང་བ་དེ་རེད། ཞི་གནས་གསོ་སྦྱོང་བ། ད་ལྟ་མཐུན་དཔེ་ཞི་གནས་གསོ་སྦྱོང་ལ་དེ་ས་བཅད་ཀྱི་མ་ར། དེ་གི་དབྱེ་བ་དེ་ར། ཐད་ཀར་ས་བཅད་ཟེར། གྲངས་ངེས་སྐབས་ཡིན། གྲངས་ངེས་སྐབས། གྲངས་ངེས་གོ་རིམ་སྒྲ་བཤད། ཨ་ནི། གྲངས་ངེས་མཉམ་དུ་རང་དབྱེ་བ་བསྡུ་བ་མཚན་ཉིད། མ་ད། ད་ཡིན། ཞི་གནས་གསོ་སྦྱོང་གི་གཞི། གསོ་སྦྱོང་གི་གཞི་འཆད་པ་ལ་ལ་ཟེར་བ། གསོ་སྦྱོང་གི་གཞི་མཉམ་དུ་ག་ཟེར་གཉིས་ཡོད་ལ། ད། གང་ལ་རེད། གསོ་སྦྱོང་གི་གཞི་འཆད་པ་མཉམ་དུ་གཉིས། དབྱར་ག་ཟེར། དབྱར་གྱི་གཞི་དང་དགག་དབྱེའི་གཞི། གཞི་གསུམ་ཆོ་ག་ལབ་ར་ད་འདི་ལ། གཞི་གསུམ་ཆོ་ག་ད་གཞི་གསུམ་ཆོ་ག་སྐབས་དུ་ར། ད་དོན་དག་ནི་ཨ་ནི་ཐད་ཀར་ས་བཅད་འདི་གྲངས་ངེས་སྐབས་དུ་ར། གྲངས་ངེས་སྐབས་དུ་རེད། ད་གྲངས་ངེས་སྐབས་དུ་མ་ཡིན་པ་ཡོད་པ་གྲངས་ངེས་ལ་གྲངས་ངེས་ཀྱི་ར། མཐུན་དཔེ་གསོ་སྦྱོང་དང་། མཐུན་དཔེ་གསོ་སྦྱོང་ལ་ཞི་གནས་གསོ་སྦྱོང་གཉིས་ལ་གྲངས་ངེས། ཡ་ད་གྲངས་ངེས་སུ་བཞག་གི། མཐུན་དཔེ་གསོ་སྦྱོང་ལ་ར། དེ་ད་དེ་ཡོད་ང་ཚོ། བཀྲ་ཤིས་གསོ་སྦྱོང་། སྣོད་དོན་གསོ་སྦྱོང་། གསོ་སྦྱོང་14པ། གསོ་སྦྱོང་15པ་དེ་ཚོ་མཐུན་དཔེ་གསོ་སྦྱོང་ལ་ཡང་གྲངས་ངེས་ར། ཞི་གནས་གསོ་སྦྱོང་དེ་ཨ་ནི་ཁོ་རང་ཞི་གནས་གསོ་སྦྱོང་དེ་དེ་ཞི་གནས། མཐུན་དཔེ་གསོ་སྦྱོང་དེ། དཔེར་ན་རབ་ཏུ་བྱུང་བ་དེ་ཚོ་ལ་ཨ་ནི། ཚུལ་ཁྲིམས། ཡིན་ནོ་ར་རབ་ཏུ་བྱུང་བ་དེ་ཚོ་ལ། དེ་ནས་ཚུལ་ཁྲིམས་རྣམ་པར་དག་པ་ཞིག་སྐྱེ་གི་རེད་ཟེར་ལ། ཞི་གནས་གསོ་སྦྱོང་བསྟེན་པ་ལ་བརྟེན་ནས་ཏིང་ངེ་འཛིན་དང་། ཏིང་ངེ་འཛིན་དང་ཤེས་རབ། ཏིང་ངེ་འཛིན་དང་ཤེས་རབ་ཀྱི་བསླབ་པ་གཙོ་བོ་བྱས་ནས་ཞི་གནས་གསོ་སྦྱོང་བྱ་གི་རེད། ད་འདིར། ད་གསོ་སྦྱོང་འདི་ལ་ནི་གྲངས་ངེས་སུ་དེ་གཉིས་ཡིན་ན་ར། མཐུན་དཔེ་གསོ་སྦྱོང་དང་ཞི་གནས་གསོ་སྦྱོང་། གསོ་སྦྱོང་ཡིན་ན་དེ་ཡིན་གང་རུང་དེ་ཡིན་གང་ཡིན་གང་རུང་ཁྱབ། ཁྱབ་ར། ཁྱབ་སོང་ན་ད་ཆོས་ཅན་ཅིག་བཙུགས་ར། ཨ་ནི་དགེ་ཚུལ་གྱི་གསོ་སྦྱོང་ཡོད་ར། དགེ་ཚུལ་གྱི་གསོ་སྦྱོང་དེ་ཆོས་ཅན། གསོ་སྦྱོང་མ་ཡིན་པར་ཐལ། དགེ་ཚུལ་གྱི་གསོ་སྦྱོང་དེ་ཆོས་ཅན་གསོ་སྦྱོང་མ་ཡིན་པར་ཐལ། དགེ་ཚུལ་གྱི་གསོ་སྦྱོང་དེ་གསོ་སྦྱོང་མ་ཡིན་པར་ཅིའི་ཕྱིར། མ་ཡིན་པར་ཐལ་ཟེར་ར། ཞི་གནས་གསོ་སྦྱོང་དང་མཐུན་དཔེ་གསོ་སྦྱོང་གང་རུང་མ་ཡིན་པའི་ཕྱིར། ཞི་གནས་གསོ་སྦྱོང་དང་མཐུན་དཔེ་གསོ་སྦྱོང་གང་རུང་མ་ཡིན་པའི་ཕྱིར། བ་མ་བྱུང་། ད་མ་འགྲོ་ལ་ས་མི་འདུག་ད་ཁྱེད་ཚ་ཞིག་ཞི་གནས་གསོ་སྦྱོང་དང་མཐུན་དཔེ་གསོ་སྦྱོང་ལ་ཁྱབ་མ་བྱུང་ཡ། ཁྱབ་མ་བྱུང་ཡ། ད་དེ་ཡིན་ན་ས། མཐུན་དཔེ་གསོ་སྦྱོང་དང་ཞི་གནས་གསོ་སྦྱོང་གང་རུང་ཡིན་པས་མ་ཁྱབ། གསོ་སྦྱོང་ཡིན་ན་ཞི་གནས་གསོ་སྦྱོང་དང་མཐུན་དཔེ་གསོ་སྦྱོང་གང་རུང་ཡིན་མ་ཁྱབ་པས། མ་ཁྱབ། དགེ་ཚུལ་གྱི་གསོ་སྦྱོང་དེ་ཆོས་ཅན། ཚ་ཟེར་ར། གསོ་སྦྱོང་ལ་དེ་གཉིས་སུ་གྲངས་ངེས་པའི་ཕྱིར། དགེ་སློང་མཉམ་དུ་ཡར་སླེབས་དུས་སྐབས་ཁོ་ཚོ་གསོ་སྦྱོང་དེ་ག་འདྲ་བྱ་དགོས་ཟེར་མ་གི་ད། དགེ་སློང་གཅིག་གིས། ད་དེ་ངས་ད་སྟངས་ལེགས་རེད། དགེ་སློང་གཅིག་གིས་མ་ད་སྡོམ་པ་ཕུལ་བ་དེ་དུས་སྐབས་སུ་དགེ་ཚུལ་གྱི་གསོ་སྦྱོང་གཞི་ནས་ཆགས་ཡོད་ལ། ད་མཐུན་དཔེ་གསོ་སྦྱོང་དང་ཞི་གནས་གསོ་སྦྱོང་གཉིས་ཀ་གང་རུང་མ་རེད་ད་དེ། དགེ་ཚུལ་གྱི་གསོ་ཞི་གནས་གསོ་སྦྱོང་གང་རུང་མ་རེད་ད། གསོ་སྦྱོང་མ་ཡིན་རེད་ད། གསོ་སྦྱོང་ཡིན་ན་ཡང་བཀྲ་ཤིས་གསོ་སྦྱོང་དང་མངོན་པར་རྫོགས་པའི་གསོ་སྦྱོང་ཟེར་མང་པོ་ཅིག་འདུག་ད་ཡིན་ཁོང་ཚོ་བསྡུ་བ་དབྱེ་བ་བསྡུ་བ་ ཞི་གནས་གསོ་སྦྱོང་གཉིས་སུ་འདུས་པ་མ་ཡིན་པར་ཐལ། ལག་པ་ལྟ་བུར་རྫས་རུ་བྱེད། རེད་ད། གཉིས་ནང་འདུས་ཀྱི་རེད་ད། དགེ་ཚུལ་གསོ་སྦྱོང་དེ་ག་རེ་ནང་འདུས། དགེ་ཚུལ་གྱི་གསོ་སྦྱོང་དེ། དགེ་ཚུལ་གསོ་སྦྱོང་། ང་ག་རེ་ལབ་ཀྱི་ཡ། གཉིས་ཀ་ནང་མ་འདུས་གསོ་སྦྱོང་། མ་ཡིན། གསོ་སྦྱོང་ཡིན། ཁྱད་པར་མ་འདྲ་ཡོད་པ་རེད། ཁྱད་པར་ནི་གསོ་སྦྱོང་ཆོས་ཅན་ལེགས་རང་། དགེ་ཚུལ་གསོ་སྦྱོང་ཆོས་ཅན། ཐུན་མིན་གསོ་སྦྱོང་དང་ང་རང་གསོ་སྦྱོང་ཡིན་པ། ག་རེ་ཡིན། ཐུན་མིན་གསོ་སྦྱོང་ཡིན། དགེ་ཚུལ་ཆོས་ཅན། དགེ་ཚུལ་གསོ་སྦྱོང་དེ་ཆོས་ཅན། ཐུན་མིན་གསོ་སྦྱོང་ཡིན་པར་ཐལ། ཐུན་མིན་གསོ་སྦྱོང་མ་ཡིན་པར་ཐལ། ཡོད་གསོ་སྦྱོང་ངོ་རང་མ་ཡིན་པའི་ཕྱིར་ཡ། ཡང་ངས་ཕར་ལ་གསོ་སྦྱོང་མ་ཡིན་པར་ཐལ། འདོད་དོན་ཉམས་སུ་ལེན་མེད། འདོད་དོན་ཉམས་སུ་ལེན་མེད་ཅིང་། ཐུན་མིན་ག་ས་དགེ་ཚུལ་གསོ་སྦྱོང་ཆོས་འདོད་དོན་ཉམས་སུ་ལེན་ཡ། དེ་ག་ས་འདོད་ཁེལ་ཡོད། དཔེར་ན་དེ་གསོ་སྦྱོང་གི་མདོ་ཚིག་ཡོད་ག་ས་སྙན་པའི་བ་དན་འཇིག་རྟེན་གསུམ་དུ་བསྒྲགས་ལ། ད་དགེ་ཚུལ་ལ་མདོ་སྙན་པའི་བ་དན་འཇིག་རྟེན་གསུམ་དུ་བསྒྲགས་ལ་ག་ས་གསོ་སྦྱོང་གི་ཁྱེད་ཁོ་གི་འདོད་ཁེལ་ལ། དེ་ཚོ་མ་དགེ་ཚུལ་གསོ་སྦྱོང་མ་ཕན་ཁྱེད་ཁོ་གི་འདོད་ཁེལ་ལ། ཨ་ནི་སུ་རེད། མ་ད་དེ་ཡ། ག་རེ་ཟེར་ན་ཁྱེད་ཁོ་ང་ཚོ་ལ་དོན་ཅིག་ལ། ངས་ཅིག་ལབ། དུས་ཚོད་འདི་ཚོ་ལ་ཡ་དངོས་གནས་བྱས་ན་དེ་དྲན་ན་གསོ་སྦྱོང་བྱ་ཟེར། ངས་ཅིག་ལབ་དེ། དེ་རེད་དེ་རེད། འདི་ཁྱེད་རང་ཁས་ལེན་ས། ཁས་ལེན་པ་རེད། ཚོ་ཁྲིམས་ནང་ལ་ཡོད་དེ་ཁྱེད་རང་དྲངས་ས་དེ་ན། རེད། ད་ཡིན་དུས་སྐབས་སུ་དགེ་ཚུལ་གསོ་སྦྱོང་སྐབས་སུ་སོ་སོ་ཐར་པའི་མདོ་འདོན་ཡོད་དེ་ཨ། སོ་སོ་ཐར་པའི་མདོ་འདོན་ཨ་ཅི་ཕྱིར། ཨ་ནི་གསོ་སྦྱོང་མ་ཡིན་པ་དང་། ཅི་ཕྱིར། སོ་སོ་ཐར་པའི་མདོ་མ་འདོན། ཁྱབ་པ་མ་བྱུང་། ཡ་གསོ་སྦྱོང་ལ་མ་ཡ། གསོ་སྦྱོང་ཡིན་ན་སོ་སོ་ཐར་པའི་མདོ་འདོན་པར་བྱ་བ་མ་ཡིན་པ་དང་གསོ་སྦྱོང་འདི་ལ། དགེ་སློང་གི་གསོ་སྦྱོང་ལ་གོ་རེད། དགེ་ཚུལ་གྱི་གསོ་སྦྱོང་ལ་གོ་རེད། གསོ་སྦྱོང་ཡིན་ན་མ་ཁྱབ། མ་ཁྱབ། གསོ་སྦྱོང་ཡིན་ན་མ་ཁྱབ། གསོ་སྦྱོང་ཡིན་ན་མ་ཁྱབ་རེད་ད། དེ་ལྟར་ཁྱབ་དང་དེའང་། མདོ་རྩ་སློབ་དཔོན་ཡོན་ཏན་རང་ཉིད། སློབ་དཔོན་ཡོན་ཏན་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། གཉིས་པ་ད་དེ་ཉིད་ཀྱིས་གཟིགས་པའི་མདོ་རྩ་བ་ལས་ཟེར་ར། ཨ་ནི་གསོ་སྦྱོང་དངོས་གཞི་ནི་ཟེར་ར། གསོ་སྦྱོང་དངོས་གཞི་ནི། གསོ་སྦྱོང་དངོས་གཞི་ནི། ཨ་ནི་སོ་སོར་ཐར་པའི་མདོ་འདོན་པས་སོ། དེ་གཅིག་ཟེར་ར། དེ་ཉིད་གཅིག་དང་ཡང་ར། ཨ་ནི་དེ་ཡང་ར། ཨ་ནི། ཀུན་མཁྱེན་མཚོ་སྣ་བ་ཟེར་ར། ཤེས་རབ་སེང་གེ་རང་གི་ཅིག་ལོག་པ་ཡིན་པའི་ཕྱིར་ར། ཡིན་པ་དང་དེ་ཡང་འདུལ་བ་ཚུལ་ཁྲིམས་ལས་ཟེར་ར། གསོ་སྦྱོང་ནི་སོ་སོར་ཐར་པའི་མདོ་འདོན་པའོ། ད་ཁོང་འདྲ་བོ་རེད་ཟེར་ཡ། དེ་དགེ་སློང་གི་གསོ་སྦྱོང་གཞི་བྱ་ཟེར་ཡ་རེད། དགེ་སློང་ཤི་བ་ན་ཕམ་པར་འགྱུར་བའི་ཕྱིར་ཞེས་པའི་གཞུང་དགོངས་པ་རེད། ག་འདྲ་ཞིག་ཡིན་ན། མཐར་ཐུག་དེའི་རྐྱེན་གྱིས་ཤི་བ་ན་ཕམ་པར་འགྱུར་བའི་ཕྱིར། མཐར་ཐུག་དེའི་རྐྱེན་གྱིས་ཤི་བ་ན། ད་གཞུང་དེ་ན། མི་གཙང་བ་དེ་ལ་མི་གཙང་ཆོས་དག་རྐུ་བ་དང་རྫུན་དང་ལྐོག་པར་མི་བྱའོ་ཟེར། མི་གཙང་ཆོས་དག་རྐུ་བ་དང་མི་ལ་སུས་ཀྱང་མི་བྱའོ། རྫུན་དུ་མ་དང་བཅས་པ་ཡི་ཆོས་ཤེས་ནི། ད་མ་ཡིན་པ་དང་ལྟུང་བ་འདི་ལྔ་ཅན་བྱ་བ། སོ་སོའི་སེམས་ཀྱི་སྦྱོར་བ་རང་ལ་དགོས་པ་གང་རུང་གིས་ལུས་ངག་ཏུ་གྲུབ་ཅིང་ལུས་ངག་ཏུ་གྲུབ་ཅིང་མཐར་ཐུག་དེའི་རྐྱེན་གྱིས་ཤི་བ་ན་ཕམ་པར་འགྱུར་བའི་ཕྱིར་ལ། ཡ། ཡིན་པར་ཐལ། ཡིན་སོང་ན། འོ་ལགས་སོ། མཚན་ཉིད་འདི་ན་མཚོན་བྱ་དེ་ཁྱབ་ཐལ། ཁྱབ་དགོས་རེད་བ། ཁྱབ་སྟེ་ཡ། ཁྱབ་སྟེ། ཡ། མི་གསོད་པའི་ཕམ་པའི་མཚན་ཉིད་ཡིན་པར་ཐལ། བུམ་པ་ཆོས་ཅན། མི་གསོད་པའི་ཕམ་པའི་མཚན་ཉིད་ཡིན་པར་ཐལ། ཡིན་པར་ཐལ། མཚོན་བྱ་འབྲེལ་བ་གྲུབ་པ་གང་ཡིན་མཚོན་བྱེད་ཁྱབ་པ་ཅིག་ཡོད་ཅིག་མཚོན་བྱ་འབྲེལ་བ་གྲུབ་པ་གང་ཡིན་མཚོན་བྱེད་ཁྱབ་པ་ཅིག་ཡོད། ག་རེ་མ་གྲུབ། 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 འབྲེལ་བ་གྲུབ་པ་ལ་ནང་གི་མཚོན་བྱ་དང་ཁོ་ན་ མཚོན་བྱེད་ཁྱབ་པ་ཅིག་ཡིན་ན། བུམ་པ་དང་གཉིས་ལ་བུམ་པ་དང་མི་གསོད་པའི་ཕམ་པ་གང་ཡིན་མཚོན་བྱེད་ཁྱབ་པ་ཅིག་ཡིན་ན། མཚོན་བྱེད་འབྲེལ་བ་གྲུབ་པ་གང་ཡིན་མཚོན་བྱེད་ཁྱབ་པ་ཅིག་ཡིན་ན། ཨོ་ཡ། ཡ། མི་གསོད་པའི་ཕམ་པའི་མཚན་ཉིད་ཡིན་པར་ཐལ། ཅི་ཞིག་ཡིན་པར་ཐལ། ཁོ་ནི་མཚོན་བྱ་འབྲེལ་བ་གྲུབ་པ་གང་ཡིན་མཚོན་བྱེད་ཁྱབ་པ་ཅིག་ཡིན་པའི་ཕྱིར། ག་རེ་མ་གྲུབ། ག་རེ་མ་གྲུབ། མཚོན་བྱ་འབྲེལ་བ་མ་གྲུབ། མཚོན་བྱེད་ཁྱབ་པ་ཡང་མ་ཡིན། ག་རེ་མ་གྲུབ་ལེ། མཚོན་བྱ་འབྲེལ་བ་མ་གྲུབ། ཁྱབ་པ་གོ་ནི་ཡང་མ་ཡིན། ད་ལྟ་སེམས་ཆོས་རེད་ཟེར། ད་ལྟ་ལས་ཡོད། ད་དེའི་བྱེ་བྲག་དེ་ཟིན་པ་དེ་རེད། ཡིན་ནའི་ཁྱོད་ཁོ་ཚོ་མི་བྱ། སེམས་ཀྱི་སྦྱོར་བ་རང་ལ་གང་རུང་དུ་གྲུབ་ཀྱི་ད་མི་ར་དགེ་སློང་ཚུལ་གྱིས་མི་གཅིག་ལ་མཚོན་ནུས་པ་རེ་རེ་ནས་མཚོན་ནུས་པ་བསད་ན། ཡ། དེ་ནི་འདྲ་བའི་དགེ་སློང་གཅིག་ལ་ཡ་ཕམ་པ་བོ་ཨེ་རེད། ད་ཆོས་ཅན་གོ་མ་ཟེར་ད། ཆོས་ཅན་གོ་སོང་མ་འདུག་ལ་ཡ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 ། ཆོས་ཅན་རིང་ལ་བྱས་ཨེ་ཡིན་པ་ད། དགེ་སློང་མི་དགེ་སློང་10་གིས་ར། ཨོ་ཡ། མི་གཅིག་ལ། ཨོ་ཡ། འདི་རེ་རེ་བྱས་ན་མཚོན་ནུས་པ་ལ་ནི་ཁྱབ་པ་མི་འདུག་འདི་རྒྱབ་པ་ཡིན་ན་ལ། འདི་རྒྱབ་ཚེ་ལ། ཡིན་པ་འདི་རྒྱབ་ཟེར་བ་ཡིན་ན། ཡ། དེ་ནས་དགེ་སློང་10་ལ་ཡ། ཕམ་པ་གོ་ཁྱབ། ཕམ་པ་གོ་འདོད། འདོད། ཕམ་པ་གོ་ཁྱབ་རེད། འདོད། དེ་ནས་རྐྱེན་གྱིས་ཡ། མི་དེ་ཤི་སོང་ན། ཡ། དེ་ནས་དགེ་སློང་10་ལ་ཡ། ཕམ་པ་གོ་ཁྱབ། འཁོར་སོགས་མ་ཁྱབ་དང་མ་ཁྱབ་དང་དེ་ཡང་། འོ་ལགས་སོ། ཀུན་མཁྱེན་མཚོ་སྣ་རང་ཉིད་དགོངས་པ་ཡིན་པས། དེ་ཉིད་ཟེར། མཚོ་འགྲེལ་ལས་ཟེར་བ། དུ་བ་མཚོ་འགྲེལ་ལས། ཤིན་ཏུ་ཆེས་ཀྱང་། འོན་ཀྱང་དེའི་དེ་ལ་ཆོས་ཅན། མི་གསལ་བའི་འཕངས་པ་མི་སྐྱེ་བའི་ཕྱིར་ཏེ། མི་གསལ་བའི་འཕངས་པ་མི་སྐྱེ་བའི་ཕྱིར་ཏེ། སྦྱོར་བ་དེའི་རྐྱེན་གྱིས། སྦྱོར་བ་དེའི་རྐྱེན་གྱིས་མེ་དེ་ལ་མཚན་དུ་མ་བཏགས་པའི་ཕྱིར། ཡ་ཞེས་གསུངས་པའི་ཕྱིར། སྦྱོར་བ་དེའི་རྐྱེན་གྱིས། སྦྱོར་བ་ཟེར་ན་དེ་གྲི་བཙུགས་པ་དེ་གི་ར། དེའི་རྐྱེན་གྱིས་མེ་དེ་ལ་ཡ། མེ་དེ་བཙུགས་སོང་ན་མཚན་དུ་བཏགས་པ་ཞེས་གསལ་བོ་ར་གོ། མཚན་དུ་མ་བཏགས་པའི་ཕྱིར། ཡ་ཞེས་གསུངས་པའི་ཕྱིར། འོ་དེ་རེད་ད། ཨོ་ཡ། ཀུན་མཁྱེན་བསོད་ནམས་ག་རེ་གསུངས་འདུག་ན། དེ་ནི་སེམས་ཡིན་དེ་ལ་གང་ཟག་དེ་ལ་ཕ་ཡུལ་དེ་ལ། ཕ་ཡུལ་དེ་ལ་ད་འཆི་སེམས་རགས་པ་དེ་ར། དཔེར་ན་གྲི་བཙུགས་དེ་ནས་བྱས་ན་ང་ཚོ་འཆི་སེམས་ཀྱི་རགས་པ་དེ་ལ་ད་ག་ལེ་ག་ལེ་ཤི་ཡ་ཅིག་དེ་ར། ཁོ་ལ་དེ་སེམས་དེ་སྐབས་སུ་ད་ཁོ་ཤི། ཤི་བ་མ་ཡིན་པ་དང་ཁོ་གྲི་བཙུགས་པ་དང་ཁོ་ཚོར་བ་ཤུགས་ཆེན་པོ་ཅིག་སྐྱེས་ནས་ཡང་ནི་ཁོ་ཡ། འདི་སླེབས་རེད་ཅེས། ཤི་ཡ་ཤི་ཡ་ཕར་མ་ཟད་ཁོ་ཡང་ནི་ཚོར་བ་ཤུགས་ཆེན་པོ་རེད་ཡང་འདི་བདག་རེད་ཅེས་ཡ། སུ་འདི་ག་སོང་། ད་ཁོ་ཤི་རུ་དེ་ག་སོང་སུ་ལ། དེ་སུ་ལ་སུ་རུ་དེ་ག་སོང་གྲི་གཅིག་བཙུགས་ལ། གྲི་གཅིག་བཙུགས་དེ་ག་སོང་ཕྱིར། འཆི་སེམས་ཕྲ་མོ་དེ་ཚོ་ད་ལྟ་དཔེར་ན་མར་མར་འགྲོ་རེད་ཤི་དེ་ག་སོང་ཁོ་དབུགས་མར་མར་མར་དེ་ག་སོང་ཁོ་ལ་བཙུགས་བཞག་དེ་ག་སོང་ཁོ་ཚོར་བ་ཤུགས་ཆེན་པོ་ཞིག་དགོས་ཐལ། ཡ། མི་གཞན། དགེ་སློང་ཞིག་གིས་མི་གཞན་ཕ་རོལ་པོ་འདུ་ཤེས་མ་འཁྲུལ་བ་ཀུན་སློང་གསོད་སེམས་ཀྱི་སྦྱོར་བ་རགས་པ་བསྒོམས་ཏེ་ལུས་ངག་ཐ་དད་དེ་སྐྱེ་སྐྱེ་བ་ཡིན་པའི་ཕྱིར། མཚན་ཉིད་དུ་ཚང་བའི་ཕྱིར། མཚན་ཉིད་དུ་མ་ཚང་བར་ཐལ། ག་རེ་མ་ཚང་། མཚན་ཉིད་ག་རེ་མ་ཚང་། ཨོ་ཡ། མི་གཞན་གྱིས་ཕ་རོལ་པོ། མི་གཞན་ཆགས་འགྲོ་ར། ཕ་རོལ་པོ་འདུ་ཤེས་ནི་འཁྲུལ་ཡོད་མ་ར། སེམས་པ་མཉམ་འདུ་ཤེས་ནི་ཡོད་ར། ཀུན་སློང་ཡོད་རེད། སེམས་པ་མཉམ་ཀུན་སློང་ཡོད་རེད། ཨ་ནི་ཀུན་སློང་བྱས་འདུ་ཤེས་ཐ་དད་དེའི་རྐྱེན་གྱིས་ཤི་བ་ན། ཡ་མཚན་ཉིད་དེ་ཚང་བ་བྱས། ཤི་ར། ཐ་དད་དེའི་རྐྱེན་ཤི་བ་ལ་ཁོ་ཡ་བདག་འོང་མ་རེད། ཐ་དད་དེའི་རྐྱེན་ཤི་བ་ལ་ཁོ་ཡ་བདག་འོང་མ་རེད། ཡ་མཚན་ཉིད་དེ་མི་ཆགས་ད། ཁྱབ་སོང་ན། འོ་ལགས་སོ། དེ་ནས་ར། མཚན་ཉིད་དེ་ན་མཚོན་བྱ་དེ་ཁྱབ་སོང་ན། དེ་ནས་གང་ཟག་ཅིག་གིས་ར། དཔེར་ན་དང་པོ་དགེ་སློང་ཡིན་པ་ཆགས། དགེ་སློང་གི་སེམས་མི་སེམས་ད་དེ་དགེ་སློང་མ་ཡིན་པ་ཆགས་ནས། བྱེད་ལ་དེ་དགེ་སློང་ད་དགེ་སློང་ལབ་པ་ལ་དེ་འདྲ་འདྲ་བའི་གང་ཟག་དེ་གིས། ཨ་ནི་དངོས་པོ་སྟོབས་བཞི་གིས་བཤགས་པས། ད་མི་བསད་པའི་ད་སྡིག་པ་བྱས་ལ་དངོས་པོ་སྟོབས་བཞི་ནས་བཤགས་ནས། ཡང་ནས་ཨ་ནི། དེ་ནས་དངོས་པོ་སྟོབས་བཞི་ཀུན་ནས་བཤགས་པས། ཡ་དེ་ནས་འདྲ་བའི་དགེ་སློང་དེ་ལ། ཡ། མི་བསད་པའི་འཕངས་པ་བཀག་ཐལ། དང་པོ་དགེ་སློང་ཡིན་པ་བྱས། ཨོ་ད་དགེ་སློང་མ་ཡིན་པ་ཆགས་ཚར་བ། དང་པོ་དགེ་སློང་ཡིན་པ་བྱས། དགེ་སློང་མ་རེད། ད་མི་བསད་ཙང་དགེ་སློང་ག་ཡིན། མི་བསད་ཙང་དགེ་སློང་ལ་མ་རེད། དེ་ནས་འདྲ་བའི་གང་ཟག་དེ་ཆོས་ཅན་ལ་མ་ཟེར། དེ་ནས་འདྲ་བའི་གང་ཟག་དེ་ཆོས་ཅན་ལ་ཡིན། ཨ་ནི། འཕངས་པ་ཡོད་རེད་ཡོད་མ་རེད། གང་ཟག་དེ་རྒྱུད་ལ། མི་བསད་པའི་འཕངས་པ་ཡོད་རེད་ཡོད་མ་རེད། ཡོད་མ། འཁོར་སོང་། ཡ་དེ་ནས་འདྲ་བའི་གང་ཟག་དེ་ལ། ཡ་མི་གསོད་པའི་ཕམ་པ་མེད་པར་ཐལ། མི་གསོད་པའི་ཕམ་པ། མི་གསོད་པའི་ཕམ་པ་ཡོད་མ་རེད། འོ་ལགས་སོ། དེ་ནས་འདྲ་བའི་གང་ཟག་དེ་ལ་མི་གསོད་པའི་ཕམ་པ་ཡོད་པར་ཐལ། འོ་ལགས་སོ། མི་གསོད་པའི་ཕམ་པ་ཡོད་པར་ཐལ། ཡ། གང་ཟག་སྲོག་གཅོད་པའི་ཕམ་པ་ཡོད་ཕྱིར། སྲོག་གཅོད་པའི་ཕམ་པ་ཡོད་ཕྱིར། སྲོག་གཅོད་ཕམ་པ་ཡོད་ཕྱིར། འོ་ཡ། སྲོག་གཅོད་པའི་ཕམ་པ་ཡོད་པར་ཐལ། སྲོག་གཅོད་པའི་ཕམ་པ་ཡོད་པར་ཐལ། སྡིག་པ་བཤགས་ཚར། སྡིག་པ་བཤགས་ཚར། ཡིན་ན་ཡང་དགེ་སློང་གི་མེད་པ་ཆགས་ན་ཡང་ཕམ་པ། དགེ་སློང་མེད་པ་ཆགས་ན་ཡང་ཕམ་པ་ཤེས་པ་དེ་ར། དེའི་དུས་ལ་ལ་ན། དགེ་སློང་ག་རེ་ཟེར་གི་དགེ་སློང་ཤི་ན་ལྟ་ཡོང་བ་དེ་ལས་ཡ། སྡིག་པ་དང་ཕམ་པ། དེ་ག་རེ་མ་རེད། སྡིག་པ་དང་ཕམ་པ། ལྟུང་བ་དག་ཟེར། དངོས་པོ་སྟོབས་བཞི་ཁོ་ན་ལྟུང་བ་བཤགས་ཟེར། ག་རེ་ཟེར། ལྟུང་བ་ཟེར། སྡིག་པ་བཤགས་ཟེར་གོ་གི། ཡིན་ན་ཡང་ཁོ་ལ་ད་ལྟ་ཡ་མི་གསོད་པའི་ལྟུང་བ་ཡོད་རེད་ཡོད་མ་རེད་ལ། ཕམ་པ་ཡོད་ཕྱིར། མི་གསོད་པའི་ཕམ་པ། མི་མ་གསོད་པའི་དགེ་སློང་ཡིན་པ། མི་མ་རེད། མི་གསོད་པའི་དགེ་སློང་མ་ཡིན་པ་ཆགས། མི་གསོད་པའི་དགེ་སློང་མ་ཡིན་པ་ཆགས་པ། ཨ་ནི་མི་གསོད་པའི་ཕམ་པ་ཡོད་ཐལ། ལྟུང་བ་ཡོད་ཐལ། མི་གསོད་པའི་ལྟུང་བ་ཡོད་ཐལ། ཅི་ཕྱིར། དངོས་པོ་སྟོབས་བཞི་ཡོད་མེད་དེ་མེད་དེ། དངོས་པོ་སྟོབས་བཞི་ཡོད་མེད་ཕྱིར། དངོས་པོ་སྟོབས་བཞི་ཡོད་ཐལ། སྡིག་པ་འདི་སྡིག་པ་དག་ཡིན་ན་དངོས་པོ་སྟོབས་བཞི་ཡོད་ཡ། ཡ་ཁྱོད་ལྟུང་བ་དག་ཡིན་ཡོད་ཐལ། ཁྱོད་རང་གིས་མི་བསད་པ་དེའི་ཚེ་ད་ལྟ་ཁྱོད་རང་གིས་ད་ལྟ་མི་བསད་ལ་མི་བསད་ནས་ཁྱོད་རང་གིས་ཡ་མི་བསད་ལ་ནི་བསད་ད་ལྟ་མི་བསད་ལ་མི་བསད་པ་དེའི་ཚེ་ད་མི་བསད། སུ་ལ་ཁོ་ལ་མི་ཉོན་མི་ང་ཁོ་ཉོན་མི་མི་བྱེད། མི་བསད་ན་ལ་ཁྱོད་ལ་མི་བསད་ན་ཁྱོད་རང་གིས་མི་བསད་ན་ལ་ཡོད་དེ་ནི་ད་སོ་ཡ་ང་ས། ག་ལ་ཟེར་ན། ཁྱེད་རང་མི་ཚང་ཆེ་བ་དེ་ཨ་ནི་རང་བས་ཁྱེད་རང་ལ་ད་ལྟ་ཡ། མི་ཚང་གྲྭ་ཚང་མ་བྱས་ཚར། ན། ཚིག་བརྗོད་ན་གོ་བ་ཐག་ཆོད། སོ་ཐར་སྤོང་བདུན། སོ་ཐར་སྤོང་བདུན་སྡོམ་པ། སོ་ཐར་སྤོང་བདུན་ཆོས་ཅན་དུ་བ་ཐམས་ཅད་མ་ཡིན་པར་ཐལ། ད་འདི་ལོ་བ་རེད། ཡིན་གྱི་རེད། ད་ཡིན་གྱི་དུ་བ་ཐམས་ཅད་ནི་ཁྱོད་མ་རེད། ད་ལྟ་ཚིག་འདི་བརྗོད་པ་ནི་ཡ་སོ་ཐར་སྤོང་བདུན་ཁོ་ཚོ་ཡིན་པར། ཟེར་ཁོ་ཚོ་ཡིན་ལ་ཟེར། ཚར་ཟེར་ར། ཚར་རེད། དུ་བ་དུ་བ་དུ་བ། དུ་བ་དུ་བ་དུ་བ། ད་དུ་བ་ཁོ་ཚོ་ཡིན་ཟེར་གྱི་མ་ཡིན་པར་ཐལ་ཟེར། དེ་མཉམ་དུ་ཆོས་པའི་ནས་བསམ་ཚུལ་རོགས་ག་ཚད་ཡོད་རེད། ཡ་ལ་དུ་ཆེར། དབྱེ་བ། དུ་བ། མཚན་ཉིད། གྲངས་ངེས། རྣམ་གྲངས། ངེས་ཚིག་མཇུག་སྡོམ་པར་ཡོད་ད་ཡ། དབྱེ་བ་བྱས། དབྱེ་བ། དུ་བ་བྱས། དུ་བ། མཚན་ཉིད་བྱས། མཚན་ཉིད། གྲངས་ངེས། རྣམ་གྲངས། རྣམ་གྲངས། སྒྲ་བཤད་པ། རྒྱུ་བཤད་པ་བྱས། རྒྱུ་བཤད་པ། ངག་བཤད་པ་བྱས། འབྲས་བུ་བཤད་པ། ངོ་བོ། གནས་ཚུལ། བྱེད་ལས་དང་རྒྱུ་མཚན་ཟེར་བ། འདི་ཅི་ལ་ཅི་ལ་ཅི་ལ། དུ་བ་ཁོ་རང་མཉམ་དུ་ཅི་ར་བ་ལས། ཁོ་རང་མཉམ་དུ་ཅི་ར་བ་ཨོ། དེ་ཚོ་རྣམ་པ་བཞི་ནི་ཚེ་ལས་མིང་གི་འཕོ་བའི་ཕྱིར་ཟེར་བ། ད་འདི་ར་བ། ལ་སོགས་པ་ཡིན་པ་དེ་ད་ང་ཚོ་བསྙེན་རྫོགས་ཀྱི་སྡོམ་པ་དེ་ལ་ར། བསྙེན་རྫོགས་སྡོམ་པ། བསྙེན་རྫོགས་སྡོམ་པ་ལ་བ། བསྙེན་རྫོགས་ཆོ་ག་གང་ཡིན་ལ་ནས་སྔོན་ཆོག་དེ་དང་ད་ཆོག་གཉིས་ཡོད་ར། དེ་གཉིས་ཁྱད་པར་མེད། ང་ནི་ད་ངེས་པ་ན་བསྙེན་རྫོགས་བར་ན། བསྙེན་རྫོགས། བསྙེན་རྫོགས་སྡོམ་པ། བསྙེན་རྫོགས་སྡོམ་པ་ཆོ་ག་བྱེད་ར། ད་ཨ་ལེ་ལེ་ཨོ། ཆོ་ག་ཆོ་ག། ཡོད་ཡོད་ཡོད་ཡོད། སྔོན་ཆོག་ཟེར་ན་ག་འདྲ་ཞིག་ཡིན། སྔོན་ཆོག་ཟེར་ན། སྔོན་མ་ཡི་ད་ཆོ་ག་དང་ད་སང་ཉིན་ཞལ་བཞུགས་སྐབས་སུ་ད་བསྙེན་རྫོགས་ཀྱི་འབྲེལ་བ་ཆོ་ག་ཡི་འགྲོ་སྟངས་གཅིག་དང་ད་ལྟ་ཡི་དུས་སུ་སྐབས་སུ་ཆོ་ག་འགྲོ་སྟངས་གཅིག་ཁ་ཁ་བྱེད་ད། ག་འདྲ་ཞིག་ད་གདན་ས་ནང་ན་ཚང་གི་དེ་བསྙེན་རྫོགས་མདོ་དེ་གསུངས་ལ། བསྙེན་རྫོགས་ཀྱི་སྡོམ་པ་གི་མདོ་དེ་གསུངས་ན་ཁོ་བསྙེན་རྫོགས་ཀྱི་སྡོམ་པ། ད་ཆོག་གི་ཆོ་ག་དེ་ག་འདྲ་དར་བ་ནས་ལོ་དྲུག་མ་རེད། ལོ་དྲུག་པ་རེད་བ། འདི་དང་འཁོར་ལྔ་སྡེ་བཟང་པོ་དང་ནི་དེ་མང་པོ་ཆགས་ཟེར་ན། ད་དེ་བཅུ་རེ་བ་ཞེས་ཚང་མ་བཤད་མ་འོ་ཟེར་ར། དང་པོ་ནི་དབྱེ་བ་དེ་ལ་ག་ཚོད་ཡོད་ན། དབྱེ་བ། མཚན་ཉིད་དབྱེ་བ། མཚན་ཉིད་དབྱེ་བ། དབྱེ་བ་དབྱེ་བ། དབྱེ་བ་དེ་ལ་བདུན་བརྒྱད་ཟེར་ར། སོ་ཐར་དེ་སྤོང་བདུན། ཨ་ནི་འདི་རེད། དགེ་བསྙེན་ཕ་མ་གཉིས། ཨ་ནི་བསྙེན་གནས། བསྙེན་གནས་སྡོམ་པ། བསྙེན་གནས་སྡོམ་པ། བསྙེན་གནས་སྡོམ་པ་བསྙེན་གནས་ཟེར་ར། ད་དེ་ཁོ་གིས་ད་དུས་ཚོད་གཉིས་བཤད་དོ། རྫས་རིགས་སྒོ་ནས་དུས་ཚོད་གཅིག་དང་རྟེན་གྱི་སྒོ་ནས་དུས་ཚོད་གཉིས་བཤད་དོ། བཤད་བཤད། ད་ནི་རྫས་རིགས་སྒོ་ནས་དུས་ཚོད་གཅིག་ག་འདྲ་བཤད། རྫས་རིགས་སྒོ་ནས། ཡ་ཆེ། གི་ས་ལ། ཆེ་མ་ལ། རྫས་རིགས་སྒོ་ནས་དུས་ཚོད་དེ་དེ་ར། ད་ལྟ་དགེ་སློང་ཕ་མ་གཉིས་ཀྱི་རྫས་རིགས་གཅིག་པ་དང་། ཨ་ནི་དགེ་སློང་ཕ་མ་གཉིས་ཀྱི་རྫས་གཅིག་པ་དང་། ཨ་ནི་དགེ་ཚུལ་ཕ་མ་གཉིས་ཀྱི་རྫས་གཅིག་པ་དང་། ཨ་ནི། ཨ་ནི། དགེ་ཚུལ་ཕ་མ་གཉིས་ཟེར་རེད། ཨ་ནི། འདི་ལ་རེད། འདི་ལ་རེད། ད་འགྲིག་འདི་ལ། རྟེན་གྱི་སྒོ་ནས་དུས་ཚོད་ག་འདྲ་བྱ། རྟེན་གྱི་ངོས་ནས་ཡང་དུ་བྱ། རེད། རབ་བྱུང་དང་། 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 དགེ་སློང་། དགེ་སློང་ཕ། དགེ་སློང་གི་མཚན། མཚན་ལ་སོགས་པ་བང་ག་སྔགས་ལ་སོགས་པ་བང་ག་ཡ། དེ་མོ་ཞུས་སྐབས་སུ་ཡ་ཁྱོད་དགེ་སློང་གི་ཡ་སྡོམ་པ་དེ་ཡ། རྒྱུ་བ་དང་། རྒྱུ་ཡིན་ཡོད་རེད། མ་རྒྱུ་ཡིན་ཡོད་རེད། ཡོད་རེད། དགེ་སློང་སྡོམ་པ་དེ་ཡ་མ་རྒྱུ་ཡིན་གྱི་ཡོད་ད། ཡོད་རེད། མ་རྒྱུ་ཡོད་ལ་ཡིན། དགེ་སློང་སྡོམ་པ་ཡ་དགེ་སློང་མ་གི་དགེ་སློང་ཕ་གི་སྡོམ་པ་དེ་དགེ་སློང་མ་ལ་མ་རྒྱུ་སོང་ན་ཨ་ནི་ཡ་གང་ཟག་དེ་གི་དེ་ནི་ངོ་ལ་ཡ་སྡོམ་པ་གཉིས་ལྡན་ཅིག་ཡིན་པ་ད། སྡོམ་པ་གཉིས་ལྡན་ལ་ཡ་སྡོམ་པ་གཅིག་ཡིན་གོ། སྡོམ་པ་གཉིས་ལྡན་ལ་ད་དགེ་སློང་མ་དགེ་སློང་ཕ་གི་སྡོམ་པ་དེ་རྒྱུ་མི་འདུག་དགེ་སློང་ཕ་གི་སྡོམ་པ་དེ་དགེ་སློང་མ་ལ་རྒྱུ་འདུག་གོ། ཨ་ནི་དགེ་སློང་ཕ་གི་སྡོམ་པ་དེ་ཕ་ག་འདུག་ཨ་ནི་དགེ་སློང་མ་ཆགས་འགྲོ་གོ། འདི་རེད་བ་ཨ་ཅེ། དགེ་སློང་ཕ་གི་སྡོམ་པ་གཏོང་བ་རེད། གཏོང་བ་རེད། དགེ་སློང་ཕ་ཡི་སྡོམ་པ་གཏོང་ཡ། འདོད། གཏོང་ར། གཏོང་རེད། དགེ་སློང་ཕ་ཡི་སྡོམ་པ་མ་གཏོང་བ་དང་དགེ་སློང་མ་ཡི་སྐབས་སུ་ཡ་སྡོམ་པ་དེ་ཡ། སྡོམ་པ་དེ་སྡོམ་པ་རང་ཡིན་རེད། སྡོམ་པ་དེ་ག་རེ་སྡོམ་པ་རང་ཡིན་རེད། སྡོམ་པ་ཕ་དེ་མ་ཡིན་དུས་སོང་ཡ་དགེ་སློང་མ་ཡི་སྐབས་སུ་ཡ་ཁྱོད་ཡ་སྡོམ་པ་གསར་དུ་སྐྱེ་ཡོད་ད། སྐྱེ་བ་ཡོད་པ་གསར་དུ་སྐྱེ་བ་གསར་དུ་སྐྱེ་བ་ཡོད་པ་དེ་ཅི་ཡིན་ཁོ་གསར་དུ་སྐྱེ་སྐྱེ་དང་པོ་ཉ་ཡིན་ཡིན་ཅི་ཆགས་ཉ། གསར་དུ་སྐྱེ་ཡོད་ད་ལེ། ད་ལྟ་ཁྱེད། ཁྲིམས་མང་པོ་སོང་ཡ་ཆགས་འགྲོ་མ་གཏོགས་ཁོ། འདི་འདི་གསར་དུ་སྐྱེ་མེད་སོང་ན་འདི་འདི་གསར་དུ་སྐྱེ་འདི་གསར་དུ་སྐྱེ་མེད་སོང་ན་དགེ་སློང་ཕ་ལ་ཁྲིམས་བཞི་ཡོད་པ་གང་ཞིག་ལ་དགེ་སློང་མ་ལ་ཁྲིམས་བརྒྱད་ཡོད་ར། ཁྲིམས་བརྒྱད་ཧ་ཟེར་གྱི། ག་ཟེར། ཁ་ན་མེད་རེད། གསར་དུ་གང་སྐྱེ། ཡང་ཚེ། གསར་དུ་སྐྱེ་མེད་སོང་ན། གསར་དུ་སྐྱེ་མ་ད། མར་མར་གསར་དུ་སྐྱེ། ཕ་མ་བརྒྱད་ཕ་མ་བརྒྱད་ཁོ་གསུམ་རེད་མ་གཏོགས་ཕ་མ་བརྒྱད་འདི་བྱུང་མ་རེད། སྡོམ་པ། གསར་དུ་སྐྱེ། སྡོམ་པ་ཐོབ་སྡོམ་པ་ཆེན་པོ་ལ་གསར་དུ་སྐྱེ་དང་མ་སྐྱེ་ལེ། མ་སྐྱེ། གསར་དུ་སྐྱེ་ཡོད་དང་མེད། མེད་དུས། འོ་ན་དེ་གི་རྣམ་གཞག་ཡོད་ཡ་སྡོམ་པ་ཡ་ནི། ཁྱོད་བསྙེན་རྫོགས་སྡོམ་པ་དེ་གསར་དུ་གསར་དུ་ཡོད་ར་ཡིན་ཡོད་ན་ག་རེ་སྐྱེ་བོར་ད་ས། སྐྱེ་བོ་ཚུལ་དེ་སྐ། འོ་མ་ཚུལ་དེ་ཅི་མ་དང་པོ་ནས་སྐྱེ་ར་ཡིན། གསར་དུ་སྐྱེ་ཡོད་ན་མེད་ན་ཡིན། གསར་དུ་སྐྱེ་ག་ས་རྙིང་པ་དེ་འགྲིག་གི་འདུག་ང་། གསར་དུ་སྐྱེ་ན་ཡོང་ཤི་འདུག་ཏུ་འགྲོ་བ་ལ་ཡ། དེ་གི་རྣམ་གཞག་བ་དགེ་སློང་མ་བསྙེན་རྫོགས་སྡོམ་པ་དེ་བྱེད། ཡ་གསར་དུ་སྐྱེ་བ་མ་ཡིན་ཡ་རྙིང་པ་དེ་རང་འཇགས་ཡིན་པའི་ཕྱིར། ཡ་ཡ་ཅི་ཞིག་ཡ་ཅི་ཞིག་དེ་གི་རྣམ་གཞག་བ་དགེ་སློང་མ་གྲུབ་པའི་སྔ་རོལ་དུ། དགེ་སློང་མ་གྲུབ་པའི་སྔ་རོལ་དུ་ནས། སྔ་རོལ་དུ་ར། དགེ་སློང་མ་གྲུབ་པའི་སྔ་རོལ་དུ་གྲུབ་ཚར་ནས་ཡིན་ན་སོ་སྐྱེ་གསར་བ་སྐྱེ་ར། དེའི་རྙིང་པ་རང་འཇགས་དགེ་ཚུལ་གྱི་སྡོམ་པ་དེ་ཡིན་དགེ་སློང་སྡོམ་པ་དེ་ཡིན། ཆོས་ཅན་དང་ནི་བསྲུང་བ་ཡིན་ས། ཆོས་ཅན་དང་ནི་བསྲུང་བ་ཡིན། ད་ལྟ་དེ་ཕམ་པ་ཞེས་བྱ་བའི་སྡོམ་དེ་ཡིན་ཟེར་ར་ད། ད་སྡོམ་དེ་དང་པོ་སྡོམ་དེ་ཅིག་སྐྱོར་ཏེ། ད་སྡོམ་དེ་དེ་རེད། ག་ས་དེ་ག་ས་དང་པོ་དེ། མི་ཚངས་སྤྱོད་དང་རྐུ་བ་དང་། མི་ཚངས་སྤྱོད་དང་རྐུ་བ་དང་། མི་ཚངས་སྤྱོད་དང་རྐུ་བ་དང་མི་ལ་སོགས་པ་མི་བྱ་བ་རྫུན་དུ་སྨྲ་དང་བཅས་པ་ཡིན། ད་དེ་ཕམ་པ་བཤད་པ་ག་ཚོད་ར་ད། ད་ཕམ་པའི་དེ་མཉམ་དུ་ག་ཚོད། ཕམ་པའི་དེ་མཉམ་དུ་ད་དེ་རེད་ད། བཞི་ཡ་བཞི་ཡ་བཞི་ར། ད་བཞི་རེད་བ་བཞི་རེད་ག་བྱས་ད། ཕམ་པའི་དེ་མཐའ་མའི་དེ་དང་ལྟུང་བྱེད་ཀྱི་དེ་དང་ཉེས་བྱས་ཀྱི་དེ་དང་ཨ་ནི་སྲོག་ཆགས་ཀྱི་དེ་དང་། ད་འདི་བཞི་པོ་དེ་བྱེད་ཀྱི་ར་ད། མཚན་ཉིད་དེ་ག་རེ་བྱེད་ཀྱི་ད། མཚན་ཉིད་དེ་རེད་ད་དེ། ཤེས། མཚན་ཉིད་པའི་ཕྱིར། འདོད། ད་འདི་འོག་ལ་འོ་ན་ད་ལྟ་འདིའི་སྐབས་སུ་བབ་པ་དེ་གསུངས་ཏེ། ཕམ་པ་མཚན་ཉིད་ནི་རང་གི་དེ་ལ། འདི་ལ་ག་ཚོད་བསྙེན་རྫོགས་ཀྱི་སྡོམ་པ་དང་འགལ་བར་ཞུགས་པའི་དངོས་གཞི་ཡོངས་སུ་རྫོགས་པའི་ལྟུང་བ་གང་། ལྟུང་བ་ཆོས་ཅན་ལམ་པ་མན་ཆད་ཀྱི་ཕྱིར་རུང་དུ་གནས་པ། ད་འདི་ཕམ་པའི་མཚན་ཉིད་ཡིན་པས། ད་མ་ཡིན་པར་ཐལ་ཟེར་ན་ད་འདི་བར་དུ་འདི་ལ་ནི་ད་ལྟ། ནི་ཕམ་པ་ཡིན་སོང་ན་ཕམ་པ་ཡིན་ན་ལྟུང་བ་ཡིན་པས་ཁྱབ་པའི་ཕྱིར། ཕམ་པ་ཡིན་ན་ལྟུང་བ་ཡིན་པས་ཁྱབ་པའི་ཕྱིར། དེ་ལ་ཕམ་པ་ཡིན་ན་ལྟུང་བ་ཡིན་པས་ཁྱབ་ལ། ཁྱབ་སོང་ན་འདི་ན་དགེ་ཚུལ་རྒྱུད་ཀྱི་ཕམ་འདྲ་ཅིག་ཡོད་ལ་ད། དགེ་ཚུལ་རྒྱུད་ཀྱི་ཕམ་འདྲ་དེ་ཆོས་ལྟུང་བ་ཡིན་པ་དང་། དགེ་ཚུལ་གྱི་ཕམ་པ་ཡོད་དེ། ད་ཕམ་པ་ལེགས་མ་རེད། དགེ་ཚུལ་ལ་ཕམ་འདྲ་ལེགས་རེད་ད། ཕམ་པ་ཕམ་འདྲ་དེ། ད་ཕམ་འདྲ་དེ་ལྟུང་བ་ཡིན་པ་ཡིན་ཟེར་ན། ཕམ་འདྲ་དེ་ལྟུང་བ་ཡིན་ན་ད་དེ། ད་ཡིན་པ་ད། ད་ག་འདྲ་ཟེར་ཡ། ཡིན་ཟེར་མ་ཡིན་ཟེར་ད། ད་དགེ་ཚུལ་གྱི་ཕམ་འདྲ་དེ་ལྟུང་བ་ཡིན་པའི་ཕྱིར། ལྟུང་བ་རེད། ལྟུང་བ་ཡིན་ལྟུང་བ་ཡིན་ན་བཅོམ་ལྡན་འདས་ཀྱི་བཅས་པ་དང་འགལ་བར་ཞུགས་པའི་ཁ་ན་མ་ཐོ་ཞིག་པའི་ཕྱིར། ཞེས་བྱ། ལྟུང་བ་ལྔ་པོ་གང་རུང་མ་ཡིན་པའི་ཕྱིར། ལྟུང་བ་ལྔ་པོ་གང་རུང་མ་ཡིན་པའི་ཕྱིར། ལྟུང་བ་ལྔ་པོ་གང་རུང་ཡིན་པ་དང་། ག་རེ་ཡིན་ད་དགེ་ཚུལ་གྱི་ཕམ་འདྲ་དེ་ལྟུང་བ་མ་ཡིན། ལྟུང་བ་ཡིན། ལྟུང་བ་ཡིན་ཟེར་ན་ད་ལྟ་དེ་ག་ས་ཕམ་པའི་དེ་དང་ལྷག་མའི་དེ་ལྟུང་བྱེད་ཀྱི་དེ་སྲོག་ཆགས་ཀྱི་དེ་ཉེས་བྱས་ཀྱི་དེ་འདི་ལྔ་པོ་གང་རུང་ཡིན་དགོས་ལ་ད། རེད། འདི་ལྔ་ནི་ག་རེ་ཡིན། ཉེས་བྱས་ཀྱི་དེ་དང་། དེ་དགེ་ཚུལ་གྱི་ཕམ་འདྲ་དེ་ཆོས་ཅན་ཉེས་བྱས་ཀྱི་དེ་ཡིན་པ་དང་། ཉེས་བྱས་ཀྱི་དེ་དགོས་རེད་ཟེར་ན། ཉེས་བྱས་ཀྱི་དེ་ཡིན་ཟེར་ན་དེ་འདྲའི་གི་ཕམ་འདྲ་དེ་ཡ་ཕྱིར་བཅོས་བྱས་ཡོད་པ་དང་། ཕྱིར་བཅོས་བྱས་ད་དེ། ཕམ་འདྲ་དེ་ར་དགེ་ཚུལ་ཁོང་ཚོ་བྱས་ཡོད་ད། ཕྱིར་བཅོས་བྱས་ཡོད་ཟེར་ན་ཟེར་ར་དེ་འདྲའི་གི་ཕམ་པ་ཉེས་བྱས་ཀྱི་དེ་ཟེར་ན་ཕྱིར་བཅོས་བྱས་ཡོད་ཁྱབ་པས། ཉེས་བྱས་ཀྱི་མཚན་ཉིད་ཁོ་ར་དེ་ར་དེ་ག་ལ་ལྟུང་བ་ག་ལ་ཞེས་ནི་ག་ས། ཉེས་བྱས་ཀྱི་ཕྱིར་བཅོས་བྱས་པའི་བདག་ཏུ་རུང་བ་དེ་ཉེས་བྱས་ཀྱི་མཚན་ཉིད་ར་ད། ཨ་ནི་ཉེས་བྱས་ཀྱི་མཚན་ཉིད་ན་ཕྱིར་བཅོས་བྱས་ཡོད་ཁྱབ་པས། ཡ་དེ་ནས་ཀྱི་སྲོག་གཅོད་པའི་ཕམ་འདྲ་དེ་ཕྱིར་བཅོས་བྱས་ཡོད། སྲོག་གཅོད་པའི་ཕམ་འདྲ་དེ། ཉེས་བྱས་ཟེར་ན་མི་བྱེད་ཅི་ར་ད། བྱེད་བྱེད། སྲོག་གཅོད་པའི་ཕམ་འདྲ་གོ་ཟེར་ན། དེ་བ་ནི་ཡང་གོ་བ་རིག་པ་བྱུང་ན་ཡང་། ཅི་བ་རེད་དེ། ཁོ་དེ་ག་ཁོ་དེ་ཕམ་འདྲ་གོ་ས་ཁོ་དེ་ལ་གོ་བ་དེ་བ་ཞུས་ས། ཕམ་འདྲ་ཕོག་ཟེར་བ་དང་། ཕམ་འདྲ་ཨེ་ནི་འདི་ནི་ཟེར་ན་དགེ་སློང་གི་སྡོམ་པ་ལ་ཕམ་འདྲ་ཕོག་པ་དང་རུལ་ཚར་ཡིན་པ་དང་། དགེ་སློང་ལ་ཕམ་པ། ཕམ་པ་ཕོག་པ་དང་དགེ་སློང་གི་སྡོམ་པ་རུལ་ཚར་ཡིན་པ་དང་། དགེ་སློང་ལ་ཕམ་པ་ཕོག་མ་དང་ཨེ་ནི་དགེ་སློང་གི་སྡོམ་པ་རུལ་ཚར་ཡིན་པ་དང་། དགེ་སློང་དེ་ཡང་ཨེ་འཇོག་དགྲ་བོ་ལ་ནི་ཨེ་འཇོག་དགྲ་བོ་བྱས་ཡོད་པ་དང་། ད་ཁོ་རང་གཉིས་ཀྱི་དང་པོ་ངོ་བོ་རེ་རེ་བྱས་ན། ད་ཇི་ལྟར་ཡིན་རང་ལུགས་ཤེས་བྱ་བྱས་ན། བཅོམ་ལྡན་འདས་ཀྱིས་བཅས་པ་ག་རེ་ཟེར་བཅས་པ་དང་འགལ་བར་ཞུགས་པའི་ཁ་ན་མ་ཐོ། བཅོམ་ལྡན་འདས་ཀྱིས་ག་རེ་ཟེར། བཅོམ་ལྡན་འདས་ཀྱིས་བཅས་མཁན་གྱི་ཁ་ན་ཞུགས་པའི་ཁ་ན་མ་ཐོ་དེ་བཅས་པའི་ག་རེ་ཟེར་བཅས་པའི་ཁ་ན་མ་ཐོ་བའི་མཚན་ཉིད་དེ་ནི་འདྲ་བོ་ཞིག་བྱ་དགོས་སོ། དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བཅོམ་ལྡན་འདས་ཀྱིས་ག་རེ་ཟེར་རང་བཞིན་གྱི་ཁ་ན་མ་ཐོ་དེ། ནི་རང་བཞིན་གྱི་ཁ་ན་མ་ཐོ་བའི་མཚན་ཉིད་དེ་འདྲ་འདྲ་བོ་ཞིག་བཞག་གི་འདུག་དེ་ལྟ། ད་ག་རང་ཡིན་པ་དང་ངེས་ལ་ཡོད་ཟེར། ཡིན་ཟེར་ན་འདི་གཉིས་ལ་གི་བཅོམ་ལྡན་འདས་ཀྱི་བཅས་པ་དང་དེ་གཉིས་ཀྱི་ག་རེ་བ་ཞུ་ཟེར་ན་ཨ་ནི་ག་རེ་ཟེར་བཅས་པའི་ཁ་ན་མ་ཐོ་དེ་འདྲ་འདྲ་བོ་ཞིག་བཞག་གི་རེད་ད། ཡིན་ཟེར་ན་ཁོ་གཉིས་ཀ་ཡིན་ཅང་ཡོད། གཉིས་ཆ་ཡིན་མཁན། ཨོ་ཡ། གཉིས་ཆ་ཡིན་མཁན་ད་དེ། ད་བྱས་ན་དགེ་སློང་གི་རྒྱུད་ལ་གཉིས་ཀ་ཡིན་ཡོད་ཆོག་རེད། བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་གྱི་ཁ་ན་མ་ཐོ་བ་གཉིས་ཀ་ཡོད། ཡོད་ཟེར་ན་འདི་ནི་ཉན་ཐོས་སྲིད་པ་ཐ་མ་བའི་རྒྱུད་ལ་རང་བཞིན་གྱི་ཁ་ན་མ་ཐོ་བ་ཡོད་པས། རང་བཞིན་གྱི་ཁ་ན་མ་ཐོ་བ་ཡོད། ཡོད་ཟེར་ན་འདི་ནི་རང་བཞིན་གྱི་ཁ་ན་མ་ཐོ་བའི་འདི་ནི་རྣམ་སྨིན་གྱི་འབྲས་བུ་ཅིག་མེད་པའི་ཡོད་ཟེར་འདི་ནི་སྲིད་པ་ཐ་མ་བའི་རྒྱུད་ལ། རྣམ་སྨིན་འབྲས་བུ་བར་ས། དེ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་དེ་མི་དགེ་བ་ཅིག་ཆགས་ཀྱི་རེད་ད། ད་མི་དགེ་བ་དེ་འདི་ལ་བརྟེན་ནས་འབྲས་བུ་ཅིག་བྱུང་བ་རེད་ད། དེ་ནི་གི་འབྲས་བུ་བྱུང་ཡ་དགོས་ཨ་ག་རེ་ཟེར་དུས་ཚོད་མེད་པའི་དུས་ཚོད་མེད་པའི་ཅིག་ལ་འདི་ཟེར་ད། དུས་ཚོད་མེད་དུས་ཚོད་མེད་པ་རེད། དུས་ཚོད་མེད་པ་དང་སྐྱེ་བ་ཡང་ཉན་ཐོས་སྲིད་པ་ཐ་མ་བ་ཡིན་པས་ཟེར། འཆི་ཁ་ལ་རེད། འཆི་ཁ་བ་འཆི་ཁ་བ་འདི་ག་རེ་ཟེར་སྐྱེ་བ་ཕྱི་མ་འདི་ག་རེ་ཟེར་སྐྱེ་འཆི་ཕྱི་མ་དེ་ལ་ཁོ་དགྲ་བཅོམ་པ་གོ་འཕང་ཐོབ་འགྲོ་གི་ད། མཐར་ཐུག་འདི་ཐོབ་འགྲོ་གི་ར་ཁོ་ཡིན། ད་འདི་ནི་གི་རྣམ་སྨིན་གྱི་འབྲས་བུ་ཅིག་འདི་དགོས་ཀ་མེད་པས། རྣམ་སྨིན་གྱི་འབྲས་བུ་དེ་ར། འོ་ནི། དེ་ཚོ་ཡང་དགོས་པ་མེད་པ་རེད་ད། དེ།